ཚང་མ་ལ་འཚམས་བཀྲ་ཤིས་བདེ་ལེགས་ཞུ་ཡ་དང་། ཨ་ནི་ཡང་དེང་སང་ཚོ་ཕྱི་ལོ་2025ལོའི་ཕྱི་ཟླ་དང་པོའི་ཡང་ཚེས་27ཉིན་དེ་ལྟར་ར་ཤི་ཡ་དང་ནི་ཡུཀ་རེན་གཉིས་ཀྱི་དེ་རིང་གང་ལྟར་དམག་གི་གནས་སྟངས་དེ་ག་འདྲ་འགྲོ་གི་འདུག་ཉིད་སྐོར་ལ་ཨ་ནི་ད་དེ་རིང་བརྙན་ཐུང་794དེ་གཅིག་གསན་ན། དེ་བཞིན་ད་དེ་མཉམ་དེང་སང་ཚོ་ད་ར་ཤི་ཡ་དང་ནི་ཡུཀ་རེན་གྱི་དམག་དེ་གི་མཉམ་དུ་ད་ཨི་ཟི་རལ་དང་ད་དེ་པེ་ལི་སི་ཐན་གཉིས་ཀྱི་རྙོག་དྲ་དེ་སྐོར་ལ་ཡང་དེང་དེ་ད་ཐུང་ཐུང་ཅིག་བཤད་ན། ཨ་ནི་དམིགས་སུ་བཀར་བྱས་ད་མདང་དགོང་ཐོག་རང་ད་ཨ་རི་གི་སྲིད་འཛིན་ཌོ་ནལ་ཁྲོམ་གྱི་ངོས་ནས་ད་ཨི་ཟི་རལ་དང་ད་དེ་པེ་ལི་སི་ཐན་གཉིས་བར་གྱི་དེ་ད་ཅིག་རྙོག་དྲ་དེ་སེལ་གྱི་ཆེད་དུ་ཨ་ནི་ཐབས་ལམ་གསར་བ་ཞིག་གང་ད་ཅིག་འཁྱེར་ཡོད་པ་ཡང་མེད་ན་འཆར་གཞི་གསར་བ་ཞིག་འཁྱེར་ཡོད་དེ་རེད་གང་ད་བས་ད་ཅིག་གནས་ཚུལ་དེ་ཨ་ནི་དེ་རིང་གནས་ཚུལ་དེ་ཙམ་མ་ཡིན་པ་ད་གང་ད་འདི་དེ་ད་ཐབས་ལམ་གསར་བ་དེ་ག་ལ་གང་ད་ཅིག་རྙོག་དྲ་ཤུགས་ཆེ་བོ་ཡོད་རྒྱུ་དེ་རེད་གང་ད་བས་ད་ཅིག་གནས་ཚུལ་དེ་རེད་གང་ད་དེང་དུ་བ་དེ་རེད་སོང་ཙང་ཨ་ནི་ད་དེང་དེ་ད་བརྙན་ཐུང་གི་ནང་ལ་ཨ་ནི་ཡང་དེ་ཚོ་སྐོར་ལ་ཡང་དེ་རེད་ཐུང་ཐུང་ཅིག་བཤད་ན། དེ་བཞིན་ད་དེ་མཉམ་དེང་སང་ཚོ་ད་བརྙན་ཐུང་གི་ད་མཐའ་མ་དེ་གི་ནང་ལ་ཡང་ང་ཚོ་ག་ཟེར་ཏེ་ད་ཨ་རི་གི་སྲིད་འཛིན་ཌོ་ནལ་ཁྲོམ་དང་འབྲེལ་བའི་ཡང་དེ་འདྲའི་གནད་དོན་གལ་ཆེ་བོ་གཉིས་ཀྱི་སྐོར་ལ་ཨ་ནི་ཡང་དེང་དེ་ད་ཐུང་ཐུང་ཅིག་བཤད་ན། དེ་བཞིན་ད་ད་ལྟའི་ཆ་ལ་དཔེ་དང་ཚོ་ད་ར་ཤི་ཡ་དང་ནི་ཡུཀ་རེན་གྱི་དམག་དང་འབྲེལ་བའི་ཐོག་ནས་ད་ཏིག་གནས་ཚུལ་གསར་བ་བཟོ་ར་ཡིན་ན་རེམ་ཏིག་ད་འགྱུར་བ་གལ་ཆེ་བོ་ཅིག་ག་རེ་སླེབས་འདུག་ད་ཏི་ད་མདང་དགོང་ཐོག་རང་ཕར་ཙམ་ད་ཚེས་25དང་ཨ་ནི་26སུ་ནང་ལ་ད་ཡུཀ་རེན་གྱི་དམག་མི་ཞིག་ངོས་ནས་ཨ་ནི་ཡང་མགོ་ནས་གང་ད་ད་ཅིག་ད་ར་ཤི་ཡའི་སྣུམ་ཁང་ཅིག་ལ་ཨ་ནི་གཏོར་སྐྱོན་བཏང་ཡོད་དེ་རེད་གང་ད་བས་ད་ཅིག་གནས་ཚུལ་ཡང་མ་དེ་འདྲ་གང་ད་བས་ད་ཅིག་གསལ་བསྒྲགས་འདྲ་བོ་ཅིག་བྱེད་བསྡད་ཡོད་འདུག་ཨ་ནི་ད་དེ་ད་གཏོར་སྐྱོན་དེ་ད་གང་ད་ཡུཀ་རེན་གྱི་དམག་མི་དང་ད་ཡུཀ་རེན་གྱི་དེ་ད་ཅིག་བདེ་སྲུང་གི་ནང་ལ་ཡོད་རྒྱུ་དེ་ད་ཅིག་གསང་བའི་ཚོགས་པ་ཅིག་ཨ་ནི་མཉམ་རུབ་ཐོག་ནས་གང་ད་བས་ད་ཅིག་འཆར་གཞི་བཏིང་ཡ་བཟོ་ར་ཡང་མ་མཉམ་རུབ་ཐོག་གང་ད་བས་ད་ཅིག་གྲ་སྒྲིག་བྱས་རྗེས་ཨ་ནི་དེ་གི་གཏོར་སྐྱོན་དེ་བཏང་རེད་ལ་འདི་རེད་གང་ད་བས་ད་ཅིག་འགྲེལ་བརྗོད་འདྲ་བོ་ཅིག་བྱེད་བསྡད་ཡོད་འདུག་ཨ་ནི་ད་དེ་གི་མཉམ་དུ་ད་མདང་དགོང་ད་ཅིག་ཡུཀ་རེན་གྱི་གཏོར་སྐྱོན་བཏང་ས་དེ་ད་ཅིག་ར་ཤི་ཡའི་སྣུམ་ཁང་དེ་ད་གང་ད་ར་ཤི་ཡའི་ནང་ལ་ཡོད་རྒྱུ་གང་ད་ཅིག་སྣུམ་ཁང་ཆེ་ཤོས་འདྲ་བོ་ཅིག་གང་ད་ཅིག་རེད་བྱས་ད་རྡོག་རྡོག་གང་ད་ད་ར་ཤི་ཡའི་ནང་ལ་ཡོད་རྒྱུ་དེ་ད་ཅིག་སྣུམ་ཁང་ཆེ་ཤོས་བཞི་གི་ནང་ནས་སྣུམ་ཁང་གཅིག་ཡིན་པ་དེ་རེད་གང་ད་བས་ད་ཅིག་འགྲེལ་བརྗོད་འདྲ་བོ་ཅིག་གང་ད་ཅིག་བྱས། ཨ་ནི་དེ་འདྲའི་འགྲེལ་བརྗོད་བྱས་ཙམ་མ་ཡིན་པ་ད་གང་ད་དེ་གི་སྣུམ་ཁང་དེ་ལ་ད་མདང་དགོང་ཙམ་མ་ཡིན་པ་ཨ་ནི་ཁ་སང་དུ་ད་གང་ད་ཡུཀ་རེན་གྱི་ངོས་ནས་ཨ་ནི་གཏོར་སྐྱོན་ཕལ་ཆེར་ཐེངས་མ་གཅིག་གཉིས་དེ་བཏང་ཡོད་དེ་རེད་གང་ད་བས་གནས་ཚུལ་དེ་རེད་གང་ད་ཅིག་དེང་དུ་འོ་དེ་ཚོ་ལ་ལྟ་ཡི་སྐབས་སུ་ད་གང་ད་ད་ལྟ་གི་ཟེར་ལ་ཨ་ནི་ཡུཀ་རེན་གྱི་ངོས་ནས་ད་ཕར་གང་ད་ཅིག་ར་ཤི་ཡ་ལ་ཨ་ནི་དཀའ་ངལ་ག་ལ་གང་འཚམ་ཤུགས་ཆེ་བོ་སྤྲད་ཡོད་ཟེར་བ་ཡང་མ་གང་ད་ཕར་ད་ཅིག་གཏོར་སྐྱོན་ག་ལ་གང་འཚམ་ཤུགས་ཆེ་བོ་ཞིག་བཏང་གི་ཡོད་དེ་ད་གསལ་བོ་གསལ་རྐྱང་འདྲ་བོ་ཅིག་རེད། དེ་བཞིན་ད་དེ་མཚུངས་དུ་ཏིག་གནས་ཚུལ་གལ་ཆེ་བོ་ག་རེ་གོ་སོང་ད་ཏི་ད་མདང་དགོང་རང་ཕར་ཕྱིན་ད་ཚེས་26གི་ཉིན་ཚོ་ལ་ད་ཡུཀ་རེན་གྱི་སྲིད་འཛིན་ཛེ་ལན་སི་ཀི་གི་ངོས་ནས་ཨ་ནི་ད་ང་ཚོ་ག་ཟེར་ཏེ་ད་ཡུཀ་རེན་གྱི་དེ་ད་ཅིག་མཐོ་རིམ་གྱི་དམག་དཔོན་ཅིག་གང་ད་ཕེབས་འགྱུར་བ་འདྲ་བོ་ཅིག་གང་ད་ཅིག་བཏང་ཤག་ད་དེ་གི་དེ་ད་དམག་དཔོན་དེ་ང་ཚོ་ག་ཟེར་ཏེ་ད་དེང་སང་ཉེ་ཆར་ད་ར་ཤི་ཡའི་དམག་མི་ངོས་ནས་ཞེ་པོ་ཞིག་ད་ཅིག་མིག་ལྟིར་བསྡད་ས་དེར་ད་ཅིག་ཡུཀ་རེན་གྱི་གྲོང་ཁྱེར་གལ་ཆེ་བོ་དེ་ད་པོ་རོ་སི་ཀོ་ལ་ཉེ་བ་འོ་དེ་གི་གྲོང་ཁྱེར་དེ་གང་ད་ཕེབས་ད་ཅིག་སྲུང་སྐྱོབ་བྱེད་མཁན་གང་ད་ད་ཅིག་དམག་དཔོན་འདྲ་བོ་ཡིན་པའི་དེ་རིང་གང་ད་ཕེབས་གནས་ཚུལ་འདྲ་བོ་ཅིག་གང་ད་ཅིག་དེང་རོགས་འོ་དེ་ཚོ་ལ་ལྟ་ཡི་སྐབས་སུ་ད་གང་ད་ད་ལྟ་ཙེ་ལ་ད་ཡུཀ་རེན་ཤར་ནང་ལ་ཡོད་རྒྱུ་དེར་ད་ཅིག་ཡུཀ་རེན་གྱི་གྲོང་ཁྱེར་གལ་ཆེ་བོ་ཡང་མེད་ན་ད་ཡུཀ་རེན་གྱི་དེར་ད་ཅིག་འཐབ་ཇུས་རང་བཞིན་ས་ཁུལ་དེ་ད་ཕར་ར་ཤི་ཡའི་དམག་མི་ལག་པ་མ་ཤོར་བའི་ཆེད་དུ་གང་ད་ཕེབས་ད་ཅིག་ཐབས་ཤེས་ཡོད་རྒུ་རྩལ་སྤྲུགས་བྱེད་པ་ཡང་མ་གང་ད་ཕེབས་ན་ད་གང་ད་འཆར་གཞི་ཚང་མ་བཏིང་དགོས་ད་གང་ད་གསལ་བོ་གསལ་རྐྱང་འདྲ་བོ་ཅིག་གང་ད་ཅིག་རེད་བྱས་ན་དེ་ཙམ་མ་ཡིན་པ་ད་གང་ད་ད་མདང་དགོང་དེ་ད་ཅིག་ཛེ་ལན་སི་ཀི་དམག་དཔོན་བརྗེ་པོ་བརྒྱབ་དེ་དེ་ཐེབས་པའི་དོན་ད་གང་ད་ལོ་གཅིག་གི་ནང་ལ་ཛེ་ལན་སི་ཀི་ངོས་ནས་དམག་དཔོན་ཕལ་ཆེར་གསུམ་དེ་ར་བརྗེ་པོ་བརྒྱབ་ཡོད་པའི་དེ་རིང་གང་ད་ཕེབས་གནས་ཚུལ་དེ་ར་གང་ད་ཅིག་དེང་རོགས་འོ་དེ་ཚོ་ལ་ལྟ་ཡི་སྐབས་སུ་ད་རྡོག་རྡོག་གང་ད་ད་ལྟ་རིང་གང་ད་ཕེབས་ད་ཅིག་དམག་སྲིད་གནས་སྟངས་ཡང་མ་ད་ལྟ་རིང་གང་ད་ཕེབས་ད་ཅིག་ཁ་ལོ་ད་ཆབ་སྲིད་གནས་སྟངས་ལྟ་ཡི་སྐབས་སུ་ཨ་ནི་ཛེ་ལན་སི་ཀིའི་དབང་ཆ་ད་རུང་ཡང་ག་ལ་གང་འཚམ་ད་ཅིག་ཁ་ལོ་ད་ཅིག་ཤུགས་ཆེ་བོ་ཞིག་གང་ལ་ཡོད་སོང་ར་ཡང་མ་ད་རུང་ཡང་ག་ལ་གང་འཚམ་ཕེབས་ད་ཅིག་སྲ་བརྟན་ཅིག་གང་ལ་ཡོད་པ་ད་གང་ད་གསལ་བོ་གསལ་རྐྱང་འདྲ་བོ་ཞིག་གང་ད་ཅིག་རེད་ཤག་ད་དེ་ང་ཚོ་ཁ་གསལ་དེ་ད་ལི་ད་ལྟ་ར་ཤི་ཡ་ཡུཀ་རེན་གྱི་དམག་དེ་ཤོར་ནས་བཟུང་བྱས་ད་ཛེ་ལན་སི་ཀི་གི་ངོས་ནས་ད་ཛེ་ལན་སི་ཀི་ཁོ་རང་གི་དེ་ར་གཞུང་ནང་ལ་ཡོད་རྒྱུ་གི་མཐོ་རིམ་གྱི་ད་ཅིག་འགོ་ཁྲིད་ཨ་ནི་དེ་ཙམ་མ་ཡིན་པ་ད་གང་ལྟར་དམག་དཔོན་མང་པོ་ཞེ་པོ་ཞིག་ཁོས་བརྗེ་པོ་བརྒྱབ་སོང་ང་། ད་དཔེར་ན་ཁ་སང་དུ་བས་དེ་དམག་དཔོན་མཐོ་ཤོས་དེ་བརྗེ་པོ་རྒྱག་ཨ་ནི་དེ་ཙམ་མ་ཡིན་པ་ད་ཡུཀ་རེན་གྱི་དེ་ད་ཅིག་བདེ་སྲུང་བཀའ་བློན་ཕྱི་སྲིད་བཀའ་བློན་ཚང་མ་གང་ལྟར་ད་ཅིག་ཛེ་ལན་སི་ཀི་གང་ལྟར་ཅིག་བརྗེ་པོ་འདྲ་བོ་ཞིག་གང་ལྟར་ཅིག་བརྒྱབ་ཡིན་པ། འོ་དེ་འདྲ་གང་ལྟར་བས་ད་གནས་སྟངས་སུ་ལྟ་ཡི་སྐབས་སུ་ཨ་ནི་ཛེ་ལན་སི་ཀིའི་དབང་ཆ་དེ་ད་རུང་ག་ལ་གང་འཚམ་བས་ཤུགས་ཆེ་བོ་ཡང་མེད་ན་ཛེ་ལན་སི་ཀིའི་རྒྱབ་ལོགས་ལ་ཡོད་རྒྱུ་གང་ལྟར་མི་དེ་ཚོ་ད་རུང་ག་ལ་གང་འཚམ་ད་ཅིག་ཁ་ལོ་ད་ཅིག་ མཁྲེགས་པོ་ཅིག་གང་ལ་ཡོད་ད་གསལ་བོ་གསལ་རྐྱང་འདྲ་བོ་ཅིག་གང་ལྟར་ཅིག་རེད་ཤག་དེ་ཡང་སྤྱིར་བཏང་ང་ཚོ་ག་ཟེར་དེ་ད་ལྟ་ཛེ་ལན་སི་ཀིའི་དབང་ཆ་སྲ་བརྟན་ལེན་ཞུ་ལ་རྡོག་རྡོག་ད་ངས་ནས་སྐད་ཆ་དེ་ག་རེ་བཤད་ཟེར་ན་ད། ད་ག་ཟེར་ད་སྤྱིར་བཏང་ད་ན་ནིང་ད་ལྟ་2024ནང་ལ་ད་ཛེ་ལན་སི་ཀི་དེ་ག་ལོ་ད་ཅིག་ད་ལྟ་ཡུཀ་རེན་སྲིད་འཛིན་འོས་བསྡུ་དེ་འགོ་ནས་ག་ད་ཅིག་བྱེད་དགོས་རེད་བ། ད་ཡིན་ན་ག་ད་ཕེ་ད་ཅིག་ད་ལྟ་ད་ཅིག་ག་ལོ་ད་དམག་གི་དཀའ་ངལ་ཡིན་ན་རེད། ག་ད་དེ་རིང་དམག་གི་དུས་ཚོད་ཅིག་ལ་བརྟེན་བྱས་ཨ་ནི་དེ་གི་སྲིད་འཛིན་འོས་བསྡུ་དེ་འགོ་ནས་ག་ད་ཕ་ག་ལོ་ད་ཅིག་ཕྱིར་འགྱངས་འགྲོ་ག་ད་ཅིག་བྱེད་རེད་བ། འོ་དེ་བྱས་ཚར་རྗེས་ལ་ད་ལྟ་ར་ཤི་ཡའི་ངོས་ནས་ག་དུས་ནས་ག་ད་ཕེ་ད་ཅིག་སྐྱོན་འཛུགས་བྱས་སོང་ར། ཡང་མ་ག་དུས་ནས་ག་ད་ཕེ་ད་ཅིག་དཀྲུག་ཤིང་རྒྱག་ཡའི་ཐབས་ཤེས་མང་པོ་བྱེད་ཀྱི་འདུག་བ། རྡོག་རྡོག་ག་ད་ཅིག་ད་ལྟ་གི་ཡུཀ་རེན་སྲིད་འཛིན་ཛེ་ལན་སི་ཀི་དེ་ཨ་ནི་ཁྲིམས་ཐོག་གི་དེ་རེད་ད་ཅིག་སྲིད་འཛིན་ཅིག་གང་ཡང་མ་ཡིན་པ། ཨ་ནི་དེ་ལས་ལྡོག་ད་གང་ལྟར་བས་དེ་དབང་ཆ་སྒེར་འཛིན་བྱེད་མཁན་ཚོ་ར་ཡིན་པས། དེ་རེད་གང་ལྟར་བས་ད་གནས་ཚུལ་མང་པོ་བཀྲམ་མེད་སོང་ར། ཨ་ནི་དེ་འདྲས་གང་ལྟར་བས་ད་ཅིག་ཐབས་ཤེས་མང་པོ་ཞེ་པོ་གང་ལྟར་བྱེད་ར། འོ་དེ་ནི་ནང་ལ་ཞིག་བྱས་ད་ཛེ་ལན་སི་ཀི་ལ་གང་ལྟར་བས་ད་སྐྱོན་བརྗོད་བྱས་སོང་ར། ཨ་ནི་ཛེ་ལན་སི་ཀི་དབང་ཆ་ལ་དེ་དོ་ཕོག་ཐེབས་ཡས་གང་ལྟར་ད་ཁོ་ཉེན་ཁ་དེ་གང་ལྟར་ཡོད་པའི་བཟོ་འདྲ་བོ་རེད། དེ་ཡིན་ན་ད་གང་ལྟར་ད་ཛེ་ལན་སི་ཀི་ཐག་གཅོད་ཞིག་དང་ད་ཛེ་ལན་སི་ཀི་གང་ལྟར་བས་ད་ཅིག་འཆར་གཞི་དེ་ལྟར་བ་འོ་དེ་ཚོ་ལ་ལྟ་ཡི་སྐབས་སུ་ད་རུང་ཡང་ག་ལ་གང་འཚམ་བས་ད་ཅིག་མཁྲེགས་པོ་ཞིག་གང་ལ་ཡོད་པ་དེ་ད་གསལ་བོ་གསལ་རྐྱང་འདྲ་བོ་ཅིག་རེད། དེ་བཞིན་ད་དེ་མཚུངས་ཡང་ཏིག་གནས་ཚུལ་གལ་ཆེ་བོ་ཞིག་ག་རེ་གོ་སོང་ད་དེ་ད་མདང་དགོང་དུ་ད་ཛེ་ལན་སི་ཀི་གི་དམག་དཔོན་བརྗེ་པོ་རྒྱག་ཙམ་མ་ཡིན་པ་ཨ་ནི་དེ་གི་མཉམ་དུ་ད་གསལ་བསྒྲགས་གལ་ཆེ་བོ་ཞིག་ག་རེ་ད་དེ་གང་ད་ད་ལྟ་གི་ཟེར་ལ་ད་ཡུཀ་རེན་གྱི་མཐུན་ཕྱོགས་རྒྱལ་ཁབ་ཚོའི་ངོས་ནས། ད་ར་ཤི་ཡ་ཡུཀ་རེན་གཉིས་བར་དེར་ད་ཅིག་གྲོས་བསྡུར་བྱས་སོང་ར། ཨེ་མ་གང་ལྟར་བས་ད་ཅིག་སྐད་ཆ་བཤད་དེར་གང་ལྟར་འཆར་གཞི་དེར་བ་འོ་ག་ལ་བས་གང་ལྟར་ད་ཅིག་གྲ་སྒྲིག་བྱེད་ར། འོ་དེའི་སྒང་ལ་ད་ད་ལྟའི་ཆ་ལ་བས་དེ་ད་འཆར་གཞི་ཞེ་པོ་ཞིག་བཏིང་དགོས་དེ་རྡོག་རྡོག་གང་ལྟར་བས་དེ་ད་གྲོས་བསྡུར་དེ་ག་འདྲ་རུ་བྱེད་ཡིན་ཟེར་ན། གྲོས་བསྡུར་བྱེད་སྐབས་སུ་ཆ་རྐྱེན་ག་རེ་ཞིག་བཏིང་དགོས་རེད། ཡང་མིན་ན་ར་ཤི་ཡས་བཏིང་རྒྱུ་གི་ཆ་རྐྱེན་ག་རེ་ཁས་ལེན་བྱེད་དགོས་རེད་བྱེད་དགོས་མ་རེད་ལབ་ད་མ་རེད་ལབ་མཁན་ཚོ་སྒང་ལ་ད་ད་ལྟ་རེ་གང་ལྟར་བས་ད་ཅིག་འཆར་གཞི་ཞིག་བཏིང་དགོས་འདུག་ལབ་ནས་དེ་འདྲ་གང་ལྟར་ཁོ་རང་བས། ད་ཅིག་གསལ་བསྒྲགས་བྱས་སོང་ར། ཨ་ནི་དེ་འདྲ་གསལ་བསྒྲགས་བྱས་ཙམ་མ་ཡིན་པ་ད་གང་ལྟར་ད་མ་འོངས་པ་ད་ར་ཤི་ཡ་ཡུཀ་རེན་གཉིས་བར་གྱི་དེ་འདྲ་ད་ཅིག་དཀའ་ངལ་དེ་སེལ་སྐབས་སུ་ཨ་ནི་གྲོས་བསྡུར་ག་རེ་ཅིག་ག་རེ་མོ་ག་རེ་ཅིག་བྱས་ན་གང་ལྟར་ད་དེ་གི་གྲོས་བསྡུར་ནང་ལ་ཡུཀ་རེན་གྱི་སྐུ་ཚབ་ཡིན་གཅིག་མཁན་ཅིག་གང་ལྟར་ད་འགལ་གྱི་ཡོད་པའི་དེ་འདྲ་གང་ལྟར་ཁོ་རང་བས་ད་ཅིག་བསམ་འཆར་སོང་ར། ཡང་མིན་ན་གང་ལྟར་ད་ཅིག་ཡུཀ་རེན་སྐུ་ཚབ་མེད་པའི་ཐོག་ནས་དེ་རིང་གང་ལྟར་ད་ཅིག་གྲོས་བསྡུར་འདྲ་ཆགས་ན་ཨ་ནི་དེ་གི་འཁྲིས་ནས་ད་གང་ལྟར་མ་འོངས་པ་ཡུཀ་རེན་ལ་གང་ལྟར་ད་ཅིག་ག་ལོ་ད་ཅིག་དེའི་རིང་པོ་དེ་རིང་གང་ལྟར་ཞི་བདེ་གི་བཟོ་འདྲ་ཨ་ནི་དེའི་རིང་པོ་གང་ལྟར་ད་ཅིག་བདེ་འཇགས་ཤིག་ཡོང་བ་ཞེ་པོ་ཁག་པོ་རེད་ལབ་དེ་རིང་གང་ལྟར་ཁོ་རང་བས་ད་ཅིག་སྐད་ཆ་འདྲ་བོ་དང་དེ་རིང་གང་ལྟར་བས་ད་ཅིག་བསམ་ཚུལ་འདྲ་བོ་བཤད་ར་བ། འོ་དེ་ཤུལ་ལ་རྡོག་རྡོག་ད་གང་ལྟར་ད་ཡོང་བཞིན་པའི་དེ་རིང་ད་ཅིག་ཉི་མ་སུ་ནང་ལ་ད་ཨ་རི་གི་སྲིད་འཛིན་ཌོ་ནལ་ཁྲོམ་དང་ཨ་ནི་པུ་ཏིན་གཉིས་ཐུག་ཡས་ཡིན་པའི་དེ་རིང་གང་ལྟར་བས། ད་གནས་ཚུལ་མང་པོ་ཞིག་ཐོན་ར། འོ་དེ་འདྲའི་སྐབས་སུ་ད་པུ་ཏིན་དང་ཛེ་ལན་སི་ག་ཟེར་པུ་ཏིན་དང་ཁྲོམ་གཉིས་ཐུག་བྱས། ཐད་ཀར་ཁོ་གཉིས་ཀྱིས་དེ་རེད་ད་ཅིག་ཡུཀ་རེན་དང་ར་ཤི་ཡའི་དཀའ་ངལ་དེ་སེལ་ཡི་ད་ཉེན་ཁ་དེ་ཡར་རུ་ད་རྡོག་རྡོག་ཐད་ཀར་ལས་གང་ལྟར་ཁོ་གཉིས་བས་གྲོས་བསྡུར་བྱས་ནས་དེ་གི་གྲོས་བསྡུར་དེ་ལ་གཞི་བཞག་བྱས་ད་མ་འོངས་པ་གང་ལྟར་ད་ཅིག་དཀའ་ངལ་སེལ་དེ་རེད་གང་ལྟར་བས་ད་ཅིག་ཉེན་ཁ་ར་ཡར་བ། འོ་དེ་རེད་ནས་ལ་གཞི་བྱས་རྡོག་རྡོག་གང་ལྟར་ད་ཅིག་པུ་ཏིན་དང་གང་ལྟར་ད་ཁྲོམ་གཉིས་ཙམ་མ་ཡིན་པ་དེ་གི་ནང་ལ་ཡུཀ་རེན་སྐུ་ཚབ་ཡང་འགལ་གྱི་ཡོད་དེ་རེད་གང་ལྟར་བས་ད་ཅིག་བསམ་འཆར་རོ། དེ་ད་དེ་ཡང་རྡོག་རྡོག་གང་ལྟར་ད་ད་ལས་ད་གང་ལྟར་ད་ཅིག་ཁྲོམ་ཁོ་སྲིད་འཛིན་དང་པོ་ཆགས་ག་སྲིད་ཁོ་སྲིད་འཛིན་དང་པོ་སླེབས་སོང་། ད་དང་པོ་དེ་ལ་ད་པུ་ཏིན་དང་ཁྲོམ་ཐུག་པ་ཡིན་པ་ཞིག་ད་དེ་ནང་ལ་ད་ཡུཀ་རེན་སྐུ་ཚབ་ཡིན་གཅིག་མཁན་ཞིག་དགོས་གལ་ཡོད་མ་རེད། དེ་ད་གང་ལྟར་མ་འོངས་པ་ད་གང་ལྟར་དེ་དཀའ་ངལ་སེལ་གྲོས་བསྡུར་ད་གང་ལྟར་བས་སྐད་ཆ་ག་རེ་བཤད་ན་དེ་ནང་ལ་ཡིན་གཅིག་མཁན་ཞིག་ཡུཀ་རེན་སྐུ་ཚབ་དགོས་ཀྱི་ཡོད་དེ་རེད་གང་ཁོ་རང་བས་ད་ཅིག་བསམ་འཆར་འདྲ་བོ་ཅིག་བསྟན་ཤག་དེ་ཕྱི་ད་ཐིམ་དུང་དེ་ད་ཛེ་ལན་སི་ཀི་ངོས་ནས་ཨ་ནི་སྐད་ཆ་གལ་ཆེ་བོ་ཅིག་ག་ལ་ད་དེ་ད་མདང་དགོང་ཐོག་རང་ཕར་ད་ཚེས་25གི་ཉིན་ཚོ་ལ་ད་ཨ་རི་ངོས་ནས་ཨ་ནི་ཕྱིའི་རྒྱལ་ལ་ཕར་གང་ད་ཅིག་དཔལ་འབྱོར་གྱི་ཐོག་ནས་རོགས་སྐྱོར་བྱས་སོང་ར། ཡང་མ་གང་ད་བས་ད་ཅིག་ད་དམག་དང་གང་ཅི་དང་དེ་རོགས་སྐྱོར་བྱེད་ར་བ། འོ་དེ་ཚོ་ཚང་མ་གང་ད་ཅིག་བཀག་ཡ་ཡིན་པ་དེ་རེད་གང་ད་བས་གསལ་བསྒྲགས་སོང་ར་ཅིག་གང་ད་ཅིག་བྱས་ནས་དེ་རེད་གསལ་བསྒྲགས་བྱས་ཙམ་མ་ཡིན་པ་ད་གང་ད་དེ་གི་བཀག་ཡ་ནང་ལ་ཨ་ནི་རྒྱལ་ཁབ་གཉིས་དམིགས་བསལ་རོགས་བཞག་ཐོག་དཔེར་ན་ད་དེ་ག་ས་ཨི་ཟི་རལ་དང་ཨ་ནི་ཨི་ཇིབ་གཉིས་ཨི་ཇིབ་གཉིས་ལ་ད་རུང་གང་ད་མུ་མཐུད་གང་ད་བས་ད་ཅིག་རྒྱབ་སྐྱོར་དེ་བྱས་ཡིན་པ་དེ་རེད་གང་ད་བས་གསལ་བསྒྲགས་བྱེད་ར་བ། འོ་དེ་ཤུལ་ལ་རྡོག་རྡོག་གང་ད་འདི་ད་དམིགས་བསལ་གྱི་རྒྱལ་ཁབ་ནང་ལ་ཨ་ནི་ཡུཀ་རེན་དེ་གལ་ཅིག་ཚིག་མི་འདུག་བ། འོ་དེ་ར་སོང་ཙང་ད་ཡུཀ་རེན་ལ་རྒྱབ་སྐྱོར་དེ་མུ་མཐུད་ཡོང་གི་རེད་ཡོང་གི་ཡོད་མ་རེད། ཡང་མ་ཡུཀ་རེན་ལ་རྒྱབ་སྐྱོར་དེ་མུ་མཐུད་བྱེད་ཀྱི་རེད་བྱེད་མ་རེད་དེ་རེད་གང་ད་བས་ད་ཅིག་དྲི་བ་ཟུར་བ་ཨ་ནི་དེ་རེད་སེམས་འཚབ་མང་པོ་ཞེ་པོ་ཅིག་གང་ད་ཡོང་གི་རེད་བ། འོ་དེ་རེད་ལ་གཞིགས་བྱས་ཨ་ནི་ཛེ་ལན་སི་ཀི་ངོས་ནས་གསལ་བཤད་ཟུར་གལ་ཆེ་བོ་ཅིག་ག་རེ་ད་འདི་གང་ད་མདང་དགོང་དུ་ད་ཨ་རི་དེ་རེད་ད་ཅིག་རོགས་དངུལ་དང་ད་རོགས་སྐྱོར་བཀག་ཡ་དེ་གིས་ད་ཨ་རི་ངོས་ནས་ཨ་ནི་ཡུཀ་རེན་ལ་ཕར་ད་དམག་དང་མཚོན་ཆའི་གང་ད་རོགས་སྐྱོར་བྱེད་ར་བ། འོ་དེ་ལ་གང་ད་ཅིག་ཤུགས་རྐྱེན་གལ་ཆེ་ཞིག་ཐེབས་ཀྱི་མ་རེད་ལབ་ནས་དེ་རེད་གང་ད་ཁོ་རང་བས་གསལ་བཤད་བྱས། ཨ་ནི་དེ་གི་མཉམ་དུ་ད་ཨ་རི་གི་རོགས་དངུལ་བཀག་ཡ་དེ་ད་ཕར་ཅིག་དང་དུ་ག་ཟེར་དེ་ད་ཡུཀ་རེན་གྱི་མི་མང་དཀྱུས་མ་ལ་གང་ད་ཕར་ད་རོགས་སྐྱོར་བྱས་སོང་ར། ཡང་མ་མི་མང་དཀྱུས་མ་དེར་ད་ཅིག་འཚོ་བ་གང་ད་དཔལ་འབྱོར་གྱི་རོགས་སྐྱོར་ཅིག་གང་ད་ཨ་རི་བྱེད་ར་བ། འོ་དེ་ལ་ཕར་ཅིག་ད་ཤུགས་རྐྱེན་ཐེབས་ཐོག་ཁ་བོ་འདྲ་བོ་རེད་ལབ་ནས་དེ་རེད་གང་ད་ཁོ་རང་བས་ གསལ་བཤད་འདྲ་བོ་ཅིག་གང་ལྟར་བྱེད་རོགས། འོ་དེ་ཤུལ་ལ་རྡོག་རྡོག་གང་ལྟར་ཅིག་ཛེ་ལན་སི་ཀི་སྐད་ཆ་བཤད་སྟངས་ལྟ་བའི་སྐབས་སུ་ད་ལྟ་ཨ་རིའི་ངོས་ནས་ཨ་ནི་ཡུཀ་རེན་ལ་ཕར་ད་དམག་དང་མཚོན་ཆ་གི་རོགས་སྐྱོར་བྱེད་རོགས། འོ་དེ་ད་རུང་གང་ལྟར་མུ་མཐུད་བྱེད་ཀྱི་ཡོད། དེ་འདྲ་གང་ལྟར་བས་ད་ཅིག་གནས་སྟངས་འདྲ་བོ་ཅིག་རེད་ཤག་དེ་ཕྱི་ད་དེ་མི་ཚོ་ཡང་ཏིག་གནས་ཚུལ་གལ་ཆེ་བོ་ག་རེ་གོ་སོང་ད་དེ། ད་ལྟ་མདང་དགོང་ཕལ་ཆེར་ད་ཚེས་26གི་ཉིན་ཕལ་ཆེར་26དེ་འདྲ་ཅིག་ལ་རེད་ཤག་ད་ང་ཚོ་ཁ་གསལ་དེ། ད་ལྟ་ཨེ་ཤི་ཡའི་གསར་ཁང་དེ་ད་ཨལ་ཇི་ཛི་ར་ལབ་མཁན་དེ་ངོས་ནས་ད་ལྟ་པོ་ལན་གྱི་སྲིད་འཛིན་ལ་ད་བས་ད་ཅིག་བཅར་འདྲི་འདྲ་བོ་ཅིག་བྱེད་རོགས། འོ་དེ་གི་ད་ལྟ་བཅར་འདྲི་ནང་ལ་ད་ལྟ་པོ་ལན་གྱི་སྲིད་འཛིན་ངོས་ནས་ཨ་ནི་སྐད་ཆ་གལ་ཆེ་བོ་ཅིག་ག་ལ་ད་དེ་གང་ད་ད་ལྟ་གི་ཚེ་ལ་ད་ལྟ་ནེ་ཊོ་གི་རྒྱལ་ཁབ་ཡང་མིན་ན་ད་ལྟ་ནེ་ཊོ་གི་ཚོགས་མི་དེ་ཚོ་གི་ངོས་ནས། ད་ལྟ་ཅིག་ག་ད་སྔོན་མ་གང་ལྟར་ད་ཚོགས་མི་ཁས་ལེན་བྱས་པ་ནང་ལྟར་གྱི་ད་ལྟ་ནེ་ཊོ་གི་བདེ་སྲུང་སྒང་ལ་ཨ་ནི་ད་གང་ལྟར་ཚོགས་མི་སོ་སོ་ཡི་གང་ལྟར་དཔལ་འབྱོར་གྱི་ཡོང་འབབ་ནི་3་ཅིག་བཏང་ཡ་ཡིན་པ་དེ་རིང་གང་ལྟར་བས་ཁས་ལེན་བྱེད་རོགས། འོ་དེ་ཁས་ལེན་བྱས་པ་ནང་ལྟར་ད་གང་ལྟར་ད་ལྟ་ཚེ་ལ་ནེ་ཊོ་གི་ཚོགས་མི་ཚང་མ་ངོས་ནས་ཨ་ནི་དེ་གང་ལྟར་ཁས་ལེན་བྱེད་ཀྱི་གང་ལྟར་བས་ད་ལག་ལེན་ལ་བསྟར་དགོས་ཟེར་རོགས། ཡང་མ་དེ་གང་ལྟར་བས་བཏང་དགོས་རེད་ལབ་དེ་རིང་གང་ལྟར་ཁོ་རང་བས། སྐད་ཆ་བཤད། ཨ་ནི་དེ་རིང་སྐད་ཆ་བཤད་ཙམ་མ་ཡིན་པར་ད་འདི་གང་ལྟར་བཏང་མཁན་རྡོག་རྡོག་གང་ལྟར་མ་འོངས་པ་ད་ལྟ་ར་ཤི་ཡའི་ངོས་ནས་འགོ་ནས་བཟུང་གང་ལྟར་ད་ཅིག་ཡུཀ་རེན་དང་ཡུ་རོབ་པ་གང་ལྟར་དཀའ་ངལ་ཅིག་མ་འཕྲད་ཆེད་དུ་ཨ་ནི་དེ་འདྲའི་གང་ལྟར་བས་ད་ཅིག་འཆར་གཞི་བཏིང་གི་ཟེར་བ། ཨ་ནི་དེ་འདྲའི་གང་ལྟར་བས་འགྲོ་སོང་དང་བཏང་དགོས་ཀྱི་ཡོད། དེ་འདྲའི་གང་ལྟར་ཁོ་རང་བས་ཡང་སྐད་ཆ་འདྲ་བོ་ཅིག་བཤད། དེ་ཕྱི་ད་དེ་མི་ཡོང་དུ་ཏིག་གནས་ཚུལ་གལ་ཆེ་བོ་ག་རེ་གོ་སོང་ད་དེ་ད་ན་ནིང་ད་ལྟ་2024གི་ནང་ལ་ད་ལྟ་ཨ་རིའི་ངོས་ནས་ཨ་ནི་ཕྱིའི་རྒྱལ་གང་ལྟར་ཕར་ད་ཅིག་མཚོན་ཆ་བཙོང་བའི་གང་ལྟར་བས་ཚད་གཞི་རེད་བ། འོ་དེ་གི་ཚད་གཞི་དེ་ཞེ་པོ་ཅིག་གང་ལྟར་བས་ད་ཅིག་མཐོ། ཡང་མ་གང་ལྟར་དེ་གི་ཚད་གཞི་དེ་བས་ཁ་ལོ་ད་ཅིག་ད་ལྟ་ཨ་རི་གི་དེར་མཚོན་ཆ་བཙོང་བའི་གང་ལྟར་ལོ་མང་པོ་ནང་མཚོན་ཆ་བཙོང་ར། འོ་དེ་ནང་གང་ལྟར་བས་ཅིག་མཐོ་ཤོས་དེ་ཡིན་པའི་ཡང་དེ་འདྲའི་གང་ལྟར་བས་གནས་ཚུལ་འདྲ་བོ་ཅིག་གང་ལྟར་དེང་རུ་བ། འོ་དེ་ཤུལ་ལ་རྡོག་རྡོག་ད་གང་ལྟར་ད་ལན་ད་ལྟ་ར་ཤི་ཡ་ཡུཀ་རེན་གྱི་དམག་དེ་ཤོར་ནས་བཟུང་བྱས་ད་ལྟ་ཨ་རི་དེར་ད་ཅིག་མཚོན་ཆ་བཙོང་མཁན་གྱི་བཟོ་གྲྭ་ཡང་མ་དེར་མཚོན་ཆ་བཙོང་མཁན་གྱི་བཟོ་གྲྭ་དང་ད་ཨ་རིའི་གཞུང་ལ་གང་ལྟར་བས་ད་ཅིག་མཚོན་ཆ་བཙོང་བའི་ཐོག་ནས་ཨ་ནི་ཁེ་བཟང་ཞེ་པོ་ཞིག་རག་འོ་ད་གང་ལྟར་གསལ་བོ་གསལ་རྐྱང་འདྲ་བོ་ཞིག་གང་ལྟར་ཅིག་རེད་ཤག་ད་རྡོག་རྡོག་གང་ལྟར་ད་ལྟ་ར་ཤི་ཡའི་ངོས་ནས་ཨ་ནི་ཡུཀ་རེན་ལ་དམག་དེ་རྒྱག་པ་ནས་བཟུང་བྱས་འཛམ་གླིང་ཁྱོན་ཡོངས་ཁོ་རང་ནང་ལ་དེར་ད་ཅིག་བདེ་འཇགས་ཀྱི་དཀའ་ངལ་ཅིག་རང་བཞིན་དགོས་ཟེར་བ། ཡང་མ་བདེ་འཇགས་ཀྱི་དཀའ་ངལ་དེ་གང་ལ་ད་བས་དེ་དོ་སྣང་བྱས་ཏེ་གང་ལྟར་འགོ་ནས་གང་ལྟར་འགོ་འདྲ་བོ་ཅིག་གང་ལྟར་བཙུགས་རོགས། འོ་དེ་རིང་འདི་ལ་གཞིགས་བྱས་ཨ་ནི་རྒྱལ་ཁབ་མང་པོ་ལ་མཚོན་ཆ་ཞེ་པོ་དགོས་ཟེར་བ། ཡང་མ་མཚོན་ཆ་དགོས་ཡ་ཙམ་མ་ཡིན་པར་མཚོན་ཆ་ཡོད་རྒྱུ་གང་ལྟར་འགོ་ནས་གང་ལྟར་བསྐྱར་གསོ་བྱེད་ཀྱི་དེ་རིང་གང་ལྟར་བས་ད་ཅིག་གནས་སྟངས་མང་པོ་ཞེ་པོ་ཅིག་སླེབས་རོགས། འོ་དེ་འདྲ་ལ་གཞིགས་བྱས་ཨ་ནི་ཨ་རིའི་ངོས་ནས་ད་མཚོན་ཆ་བཙོང་བ་ཟེར་བ། ཨ་ནི་མཚོན་ཆ་བསྐྱར་གསོ་བྱས་དེ་འདྲའི་གང་ལྟར་བས་ད་ཅིག་ལས་གཞི་མང་པོ་སྤྲད་ནས་ད་གང་ལྟར་ན་ནིང་དེ་ད་2024ནང་ལ་ཤུགས་ཆེ་བོ་ཞེ་པོ་ཞིག་བཙོང་ཡོད་པའི་དེ་འདྲ་ཡང་བས་དེ་འདྲ་ཡང་གནས་ཚུལ་འདྲ་བོ་ཅིག་ཐོན་བསྡད་ཡོད། འོ་ལགས་སོ། ད་དེ་རིང་ཕར་ཕྱོགས་སུ་ག་ཟེར་དེ་ད་ར་ཤི་ཡ་དང་ཨ་ནི་ཡུཀ་རེན་དམག་དང་འབྲེལ་བའི་ཐོག་ནས་ད་དེ་རིང་ཕར་ཕྱོགས་དེ་འདྲ་འདྲ་བོ་ཅིག་ཆགས་བསྡད་ཡོད། དེ་ཕྱི་ད་དེ་མཉམ་དེང་སང་ཚོ་ད་བརྙན་ཐུང་གི་ད་གནད་དོན་གཉིས་པ་དེ་ག་རེ་སྐོར་ལ་ཞིག་ད་དེ་ད་ལྟའི་ཆ་ལ་ཕེབས་དང་ཚོ་ད་ཨི་ཟི་རལ་དང་ད་དེ་པེ་ལི་སི་ཐན་གཉིས་ཀྱི་རྙོག་དྲ་དེ་ག་འདྲ་ལ་འགྲོ་གི་འདུག་ཉེ་དེ་སྐོར་ལ་ཅིག་ཆགས་བསྡད་ཡོད། དེ་ཕྱི་ད་ད་ལྟའི་ཆ་ལ་ཕེབས་དང་ཚོ་ད་ཨི་ཟི་རལ་དང་ད་དེ་པེ་ལི་སི་ཐན་གྱི་རྙོག་དྲ་དང་འབྲེལ་བའི་ཐོག་ནས་ད་དེ་གནས་ཚུལ་གསར་པ་བཟོ་ར་ཡིན་ན་རེམ་ཏིས་ད་འགྱུར་བ་གལ་ཆེ་བོ་ཅིག་ག་རེ་སླེབས་འདུག་ད་དེ་ད་མདང་དགོང་དེ་བ་རང་ད་དེ་ཚེས་25གི་ཉིན་ཚོ་ལ་ད་ཨ་རི་གི་སྲིད་འཛིན་ཌོ་ནལ་ཁྲོམ་གྱི་ངོས་ནས་ད་ཨི་ཟི་རལ་དང་ད་དེ་པེ་ལི་སི་ཐན་གཉིས་བར་དེར་ད་ཅིག་དཀའ་ངལ་དེ་སེལ་ཡང་མེད་ན་ད་ཨི་ཟི་རལ་དང་ད་དེ་གྷ་ཟ་དེར་ད་ཅིག་དཀའ་ངལ་དེ་སེལ་གྱི་ཆེད་དུ་ཨ་ནི་ཐབས་ལམ་གསར་བ་རོ་ཞིག་གང་ལྟར་ཅིག་བསྟན་ཤག་ཨ་ནི་ད་དེ་དེ་ད་ཐབས་ལམ་གསར་བ་དེ་ད་རྡོག་རྡོག་གང་ལྟར་ད་གྷ་ཟ་གི་ནང་ལ་ཡོད་སྐྱོ་གི་ཨ་ནི་པེ་ལི་སི་ཐན་གྱི་མི་མང་དེ་ཚོ་ཨ་ནི་རྒྱལ་ཁབ་གཞན་མ་ནང་གང་ལྟར་བས་ད་ཅིག་བཞག་ག་ཡིན་པ་ཡང་མེད་ན་སྐད་ཆ་སྡུག་ས་ནས་བཤད་ན་ཨ་ནི་རྒྱལ་ཁབ་གཞན་མ་ནང་གང་ལྟར་ད་ཅིག་སྤེལ་ཡས་ཡིན་པའི་དེ་རིང་གང་ལྟར་བས་ཐབས་ལམ་བཟོ་ར་ཡང་མ་དེ་རིང་གང་ལྟར་བས་ད་ཅིག་གསལ་བསྒྲགས་འདྲ་བོ་ཅིག་གང་ལྟར་ཅིག་བྱས་ཤག་ཨ་ནི་ད་དེ་དེ་ད་ཐབས་ལམ་དེ་བསྟན་གྱི་ད་རྡོག་རྡོག་གང་ལྟར་ད་ལྟ་གི་ཚེ་ལ་ད་པེ་ལི་སི་ཐན་གྱི་མི་མང་ཚོ་ཨ་ནི་མགོ་ནས་གང་ལྟར་བས་ད་ཅིག་གྷ་ཟ་ནང་ལ་ད་ཅིག་བསྡད་བཟོ་ར་ཡང་མ་མགོ་ནས་གང་ལྟར་བས་ད་ཅིག་གྷ་ཟ་ནང་ལ་ཨ་ནི་མི་ཚེ་ཅིག་གས་སྐྱེལ་ཐུབ་པའི་ཡོད་མ་རེད། ད་དེ་ཡང་རྡོག་རྡོག་གང་ལྟར་ད་ད་ལི་དེ་ད་ཨི་ཟི་རལ་དང་ཨ་ནི་ཧ་མ་སི་ད་ཅིག་དམག་འཐབ་ཟེར་ནང་ལ་ད་ཨི་ཟི་རལ་གྱི་ངོས་ནས་ཨ་ནི་གྷ་ཟ་ནང་གང་ལྟར་བས་ད་ཅིག་གཏོར་སྐྱོན་ཤུགས་ཆེ་བོ་ཞེ་པོ་ཞིག་གང་ལྟར་ཅིག་བཏང་རོགས། འོ་དེ་རིང་གནས་སྟངས་ལ་གཞིགས་བྱས་ད་གྷ་ཟ་གང་ལྟར་བས་ད་ཅིག་བྱེ་ཐང་འདྲ་བོ་ཞིག་གང་ལྟར་ཅིག་ཆགས་ད་ཟེར་བ། འོ་དེ་འདྲའི་གང་ལྟར་ད་ས་ཆ་ནང་ལ་མགོ་ནས་གང་ལྟར་བས་ད་ཅིག་པེ་ལི་སི་ཐན་གྱི་མི་ཚེ་སྐྱེལ་ཡ་ཟེར་བ། མགོ་ནས་གང་ལྟར་བས་ད་ཅིག་འཚོ་གནས་དེར་གས་བྱེད་ཐུབ་པའི་ཡོད་མ་རེད་ཟེར་བ། འོ་དེ་རིང་གནས་སྟངས་ལ་གཞིགས་ཏེ་ད་རྒྱལ་ཁབ་གཞན་མ་གནས་སྤོ་བྱས་ཟེར་བ། ཡང་མ་རྒྱལ་ཁབ་གཞན་མ་གང་ལྟར་བས་ད་ཅིག་སྐྱབས་བཅོལ་ཞིག་ད་ན་ཨ་ནི་དེ་ཡག་ག་ཡོད་བ། ཨ་ནི་དེ་གང་ལྟར་བས་ད་ཅིག་ཁ་ལོ་ད་ཅིག་ཕན་མང་ང་ཐོགས་ཀྱི་ཡོད། དེ་རིང་གང་ལྟར་བས་ད་ཅིག་རྒྱུ་མཚན་ཅིག་ལ་གཞིགས་བྱས་ཨ་ནི་ད་གང་ལྟར་གྷ་ཟ་ནང་ལ་ཡོད་སྐྱོ་གི་ཨ་ནི་པེ་ལི་སི་ཐན་གྱི་མི་མང་ཚོ་རྒྱལ་ཁབ་གཞན་མ་ནང་དབོར་བ་ཡིན་པའི་དེ་རིང་གང་ལྟར་ཁོ་རང་བས་ད་ཅིག་ གྲོས་འཆར་འདྲ་བོ་གང་ལྟར་ཅིག་བཏོན་ཤག་ཨ་ནི་དེ་གི་མཉམ་དུ་ད་ལྟ་རྒྱལ་ཁབ་གཞན་པ་དེ་ད་དེ་སུ་ཆགས་ཟེར་ན་ད་ང་ཚོ་ག་ཟེར་དེ། ད་ལྟ་གྷ་ཟ་ལྷོ་ནང་ལ་ཡོད་རྒྱུ་དེ་ད་ཅིག་ཨེ་ཇིབ་དང་ཨ་ནི་ད་ལྟ་དེ་ཁ་ཆེ་གི་རྒྱལ་ཁབ་ཇོར་ཏན་རེད་བ། འོ་དེའི་ནང་ལ་ད་བས་ད་ཅིག་ཨོ་རེ་ཡིན་པའི་དེ་རེད། གང་ལྟར་ཁོ་རང་བས་ད་ཅིག་བསམ་ཚུལ་བཤད་སོང་ར། ཨ་ནི་དེ་འདྲའི་བསམ་ཚུལ་བཤད་ཙམ་མ་ཡིན་པ་ད་དེ་གང་ལྟར་རྒྱལ་ཁབ་གཉིས་དེ་ངོས་ནས་ད་ལྟ་ཕ་ལི་སི་ཐན་གྱི་མི་མང་སྐྱབས་བཅོལ་ལེན་གྱི་ཆེད་དུ་ད་ལྟ་ཨེ་ཇིབ་ཀྱི་སྲིད་འཛིན་དང་ཨ་ནི་ཇོར་ཏན་གྱི་རྒྱལ་པོ་གཉིས་ཆ་ལ་གང་ལྟར་ཁོ་རང་བས་ད་ཅིག་འབྲེལ་བ་བྱས་ཡིན་པ་སོང་ར། ཡང་མ་ཁོ་ཚོ་ལ་གང་ལྟར་བས་ད་ཅིག་སྐད་ཆ་བཤད་ཡིན་པའི་དེ་རེད། གང་ལྟར་བས་གསལ་བསྒྲགས་འདྲ་བོ་ཅིག་གང་ལྟར་ཅིག་བྱས་ཤག་འོ་དེ་ཚོ་ལ་ལྟ་ཡི་སྐབས་སུ་ད་རྡོག་རྡོག་གང་ལྟར་ད་ལྟ་ཨ་རི་གི་སྲིད་འཛིན་ཌོ་ནལ་ཁྲོམ་དང་ཡང་མིན་ད་ལྟ་ཌོ་ནལ་ཁྲོམ་གྱི་གཞུང་དེ་ངོས་ནས་ད་ལྟ་ཨི་ཟི་རལ་དང་ད་ལྟ་འདི་པེ་ལི་སི་ཐན་གཉིས་བར་གྱི་གང་ལྟར་དཀའ་ངལ་སེལ་སྟངས་ཀྱི་དེར་ད་ཅིག་ཐབས་ལམ་འབྱོར་བ་འོ་དེ་ག་ལ་གང་འཚམ་ད་ཅིག་རྙོག་དྲ་ཚ་བོ་ཡང་མ་ག་ལ་གང་འཚམ་ད་ཅིག་ཞེད་སྣང་ཚ་བོ་འདྲ་བོ་ཞིག་གང་ལྟར་ཅིག་ཆགས་བསྡད་ཤག་ད་དེ་ཡང་དཔེར་ན་ད་མདང་དགོང་དུ་ད་ཌོ་ནལ་ཁྲོམ་ངོས་ནས་ཨ་ནི་དེ་འདྲའི་གང་ལྟར་བས་ད་ཅིག་ཐབས་ལམ་ཞིག་བསྟན་པའི་སྐབས་སུ་ད་ཁ་ཆེ་དེར་ད་ཅིག་རྒྱལ་ཁབ་ཏུ་བཙུགས་བཞག་རྒྱུ་དེར་ད་ཚོགས་པ་ད་ཨ་རབ་ལིག་ལབ་ཀྱི་རེད་བ། འོ་དེ་གི་ཚོགས་པ་དེ་ངོས་ནས་ཨ་ནི་དེ་ལ་རྒྱབ་སྐྱོར་རྩ་བ་ནས་བྱེད་མི་འདུག་བ། ད་དེ་འདྲའི་གང་ལྟར་ད་དེ་འདྲའི་གི་ཐབས་ལམ་རྩ་བ་ནས་ཡོང་གི་མ་རེད་ལབ་དེ་འདྲའི་གང་ལྟར་བས་ད་ཅིག་ཁོང་ཚོས་གསལ་བསྒྲགས་བྱས་སོང་ར། ཨ་ནི་ཁོང་ཚོས་གསལ་བསྒྲགས་བྱས་ཙམ་མ་ཡིན་པ་ད་ང་ཚོ་ཁ་གསལ་དེ་ད་ལྟ་པེ་ལི་སི་ཐན་གྱི་ནང་ལ་ཡོད་རྒྱུ་དེ་ད་ཅིག་མཉམ་འབྲེལ་རྒྱལ་ཚོགས་ཀྱི་ངོས་འཛིན་བྱེད་རྒྱུ་གི་གཞུང་ཨ་ནི་དེ་མཉམ་དུ་ཧ་མ་སི་ཨ་ནི་དེ་ཙམ་མ་དེ་རིང་གང་ལྟར་བས་ད་ཅིག་པེ་ལི་སི་ཐན་གྱི་ཚོགས་པ་མང་པོ་རེད་བ། འོ་ཁོ་ཚོ་ཚང་མ་ངོས་ནས་དེ་ལ་གང་ལྟར་བས་ངོ་རྒོལ་ཤུགས་ཆེ་བོ་བྱས་ད་ཨ་ནི་ངོ་རྒོལ་བྱས་ཙམ་མ་ཡིན་པ་ད་གང་ལྟར་དེ་འདྲའི་གང་ལྟར་བས་ཐབས་ལམ་ཅིག་གང་ལྟར་བེད་སྤྱོད་བྱས་ན་ཨ་ནི་དེ་གི་ཐབས་ལམ་འདི་གང་ལྟར་མ་འོངས་པ་དཀའ་ངལ་དེ་ཤུགས་ཆེ་རུ་དང་དཀའ་ངལ་དེ་བས་དེ་ཞེད་སྣང་ཚ་རུ་བཏང་ཡ་དེ་རེད། གང་ལྟར་བས་ཉེན་ཁ་འདྲ་བོ་ཡོད་ལབ་དེ་རེད། གང་ལྟར་བས་ད་ཅིག་གསལ་བསྒྲགས་ཟུར་པ་ཅིག་གང་ལྟར་བྱས་ཤག་བ། འོ་དེ་ཚོ་ལ་ལྟ་ཡི་སྐབས་སུ་ད་རྡོག་རྡོག་གང་ལྟར་ད་ལྟ་ཨ་རིའི་སྲིད་འཛིན་ཌོ་ནལ་ཁྲོམ་གྱི་གཏེར་སྐྱོང་གི་ཐབས་ལམ་དེ་ད་ག་ལ་གང་འཚམ་ད་ཅིག་ཞེད་སྣང་ཚ་བོ་འདྲ་བོ་ཅིག་གང་ལྟར་ཅིག་ཆགས་ཤག་ད་དེ་ཡང་དཔེར་ན་ང་ཚོ་ཁ་གསལ་དེ་ད་ལྟ་གྷ་ཟ་གི་ནང་ལ་ཡོད་རྒྱུ་གི་ཨ་ནི་པེ་ལི་སི་ཐན་མི་མང་ཁོ་རང་ཚོ་དེ་རང་ལབ་ཀྱི་འདུག་ད་གང་ལྟར་གྷ་ཟ་ན་གང་ལྟར་ད་ཟ་ཡ་བཏུང་ཡ་གང་ཡང་མེད་པ་ཡིན་ན་གང་ལྟར་ཕེབས་ན་ད་ཅིག་དཀའ་ངལ་ག་རེ་མོ་ག་རེ་འཕྲད་ཡིན་ན་ད་གང་ལྟར་ཁོང་ཚོ་གྷ་ཟ་ནི་ས་ཆ་གཞན་པ་ཞིག་ལ་འགྲོ་ཡི་མེད་ལ། ད་རྡོག་རྡོག་གང་ལྟར་གྷ་ཟ་དེ་ཨ་ནི་ཁོང་ཚོ་གང་ལྟར་བས་ད་ཅིག་ཕ་ཡུལ་ཟུར་བ་ཡང་མ་སོ་སོ་གང་ལྟར་སྐྱེས་ས་ཡི་དེ་ར་ད་ཅིག་ས་ཆ་དེ་གང་བྱ་ར་བ་འོ་དེ་ར་སོང་ཙང་ཨ་ནི་ཁོ་ཚོ་དེ་ནི་གང་ལྟར་ད་ཅིག་རྩ་བ་ཉིད་ནས་འགྲོ་གི་མེད་ལ་དེ་འདྲའི་གང་ལྟར་བས་ད་ཅིག་སྐད་ཆ་དེ་འདྲ་གང་ལྟར་བཤད་ར་བ། འོ་དེ་ཚོ་ལ་ལྟ་ཡི་སྐབས་སུ་ད་དེའི་གང་ལྟར་ད་ཐབས་ལམ་དེ་ག་ལ་གང་འཚམ་རྙོག་དྲ་ཚ་བོ་འདྲ་བོ་ཅིག་ཆགས་བསྡད། ད་དེ་ཡང་སྤྱིར་བཏང་ག་ཚད་དེ་ད་ལྟ་གི་ཟེར་ལ་ད་ལྟ་ཨ་རི་གི་སྲིད་འཛིན་ཌོ་ནལ་ཁྲོམ་ངོས་ནས་ཨ་ནི་དེ་འདྲའི་གང་ལྟར་བས་ད་འཆར་གཞི་བཏིང་ངེས་སོ། ཨ་ནི་དེ་འདྲའི་ཡང་ཅིག་ཐབས་ལམ་དེ་ཁུར་ཡ་དེ་སྒང་ལ་ཞེ་དྲག་ཧང་སང་ས་ད་གས་ཡ་མ་རེད། ད་དེ་ངས་དེ་འདྲ་ཁ་སང་དང་བརྙན་ཐུང་མང་པོ་ནང་ལབ་ཡིན་པ། ད་ང་ཚོ་ཨ་རི་གི་སྲིད་འཛིན་ཌོ་ནལ་ཁྲོམ་འདྲ་བོ་ཆ་མཚོན་པ་ན་ཨ་ནི་ཨི་ཟི་རལ་གང་ལྟར་བས་ད་ཅིག་མིག་བཙུམ་ནས་རྒྱབ་སྐྱོར་བྱེད་མཁན་རེད་ལབ་ཡིན་པ། ཨ་ནི་དེ་ཙམ་མ་ཡིན་པ། ད་ལྟ་ཨི་ཟི་རལ་དང་ནི་པེ་ལི་སི་ཐན་གྱི་དེར་ད་ཅིག་གནད་དོན་དེ་ཡོང་སྐབས་སུ་ཨ་ནི་པེ་ལི་སི་ཐན་མི་མང་ལ་གང་ལྟར་བས་ད་ཅིག་དཀའ་ངལ་ག་འཕྲད་ཡང་མ་ཁོང་ཚོ་ལ་གང་ལྟར་བས་ད་ཅིག་འགྲོ་བ་མིའི་ཐོབ་ཐང་དང་འགལ་ཡོད་གང་ལྟར་བས་ཁ་ལ་ད་ཅིག་དཀའ་ངལ་ག་རེ་རེད་དེ་ཚོ་ག་ལ་ཌོ་ནལ་ཁྲོམ་ཞེ་དྲག་ཅིག་བསམ་བློ་དེར་གས་བཏང་གི་མ་རེད་ལབ་ངས་ཁ་སང་དུ་ཅིག་ལབ་ཡིན་པ། ཨ་ནི་དེ་ལབ་ཡ་ཙམ་མ་ཡིན་པ་ད་ལྟ་ཁ་སང་དུ་ད་ལྟ་ཨ་རི་གི་སྲིད་འཛིན་ཌོ་ནལ་ཁྲོམ་གྱི་ངོས་ནས་ད་ཅིག་ཌོ་ནལ་ཁྲོམ་ཁོ་རང་གཞུང་གི་དེ་རེད་གང་ལྟར་ད་ཅིག་ཨི་ཟི་རལ་གང་ལྟར་གཞུང་ཚབ་ཅིག་གང་བཏང་རོགས། འོ་དེའི་གཞུང་ཚབ་གདམ་རྒྱུ་གི་མི་དེ་ཡང་ག་ལ་གང་འཚམ་ད་ཅིག་ད་ག་ལོ་ད་ཅིག་མི་རྙོག་དྲ་ཚ་བོ་ཡང་མ་གང་ལྟར་ཕ་ཨི་ཟི་རལ་ལ་རྒྱབ་སྐྱོར་ཤུགས་ཆེ་བོ་ཞེ་བོ་ཞིག་འདི་འདྲ་གང་ལྟར་མི་ཅིག་རེད་འདུག་བ། ད་དེ་དཔེར་ན་ད་ལྟ་འདི་གི་གཞུང་ཚབ་དེ་འདྲ་ཆ་མཚོན་པ་ན་ད་ལྟ་ཨི་ཟི་རལ་དང་ད་ལྟ་པེ་ལི་སི་ཐན་གྱི་རྙོག་དྲ་སེལ་ཆེད་དུ་ད་ལྟ་རྒྱལ་ཁབ་གཉིས་ཀྱི་དེ་རེད་གང་ལྟར་བས་ད་ཅིག་ཐོབ་ཐང་གང་ལྟར་ད་ཅིག་ཐབས་ལམ་རེད་བ། འོ་དེ་ལ་ཁོས་རྒྱབ་སྐྱོར་རྩ་བ་ནས་བྱེད་ཡས་མ་རེད། རྒྱབ་སྐྱོར་བྱས་ཚབ་ལ་ཨ་ནི་རྒྱལ་ཁབ་གཉིས་ཀྱི་དེ་རེད་གང་ལྟར་ཐབས་ལམ་འཕྲད་ནས་ཨ་ནི་ཁོ་གཉིས་དཀའ་ངལ་དེ་སེལ་ཡོང་ན་ཨ་ནི་དེའི་སྐབས་སུ་ཨི་ཟི་རལ་ལ་གྱོང་ཞེ་པོ་རག་གི་ལ་དེ་འདྲའི་གང་ལྟར་ཁོས་དེ་སྐད་ཆ་བཤད། ཨ་ནི་དེ་འདྲའི་སྐད་ཆ་བཤད་ཙམ་མ་ཡིན་པ་ཨ་ནི་གལ་སྲིད་ད་ཅིག་རྒྱལ་ཁབ་གཉིས་ཀྱི་དེ་རེད་གང་ལྟར་བས་ད་ཐབས་ལམ་རྒྱལ་ཁབ་གཉིས་ཀྱི་ཐབས་ལམ་ཁོ་ནས་ཁོ་གཉིས་དཀའ་ངལ་དེ་སེལ་ཡོང་ན་ཨ་ནི་དེའི་སྐབས་སུ་པེ་ལི་སི་ཐན་གྱི་རྒྱལ་ཁབ་དེ་ད་ད་ལྟ་པེ་ལི་སི་ཐན་མི་མང་གནས་ས་ཡང་མ་གང་ལྟར་ད་ཨི་ཟི་རལ་ད་ཁོ་ཚོ་ཡོད་ས་ནང་ལ་བཙུགས་ཐུབ་ཀྱི་མ་རེད་ལོ། ད་དེ་ལས་ལྡོག་སྟེ་ད་ཁྱེད་ཚོ་ས་ཆ་གཞན་མ་ལ་རྒྱལ་ཁབ་བཙུགས་ག་རྒྱུགས་ལོ། ད་དེ་ཌོ་ནལ་ཁྲོམ་གྱིས་བཤད་པ་ནང་ལྟར་གྱི་ད་ཨི་ཇིབ་འདྲ་བོ་དང་ཨ་ནི་ཇོར་ཏན་གང་ལྟར་དེ་ཚོ་ནང་འགྲོ་ནས་ད་རྒྱལ་ཁབ་གསར་པ་བཙལ་དགོས་ལ་དེ་འདྲའི་གང་ལྟར་ད་བསམ་ཚུལ་བཤད་མཁན་གང་ལྟར་མི་ཤར་བ། འོ་དེ་འདྲ་འདི་ལ་གཞིགས་བྱས་ད་གང་ལྟར་ད་ལྟ་ཟེར་ལ། ད་ཌོ་ནལ་ཁྲོམ་གྱི་ཏང་གདམ་རྒྱུ་གི་གཞུང་ཚབ་ཙམ་མ་ཡིན་པ་ཨ་ནི་སྲིད་འཛིན་ཌོ་ནལ་ཁྲོམ་རང་གིས་དེ་རིང་གང་ལྟར་བས་ད་ཅིག་སྐད་ཆ་དེ་འདྲ་བཤད་རུང་ད་ཡིན་ན་དེ་སྐད་ཆ་བཤད་པ་ནང་ལྟར་གྱི་དེ་སྔའི་གནས་ཚུལ་ག་ཚོད་ཅིག་ལག་ལེན་བསྟར་ཐུབ་མིན་དེ་དང་གཙོ་བོ་རྗེས་ལ་ལྟ་ཡ་འདྲ་བོ་ཅིག་ཆགས་བསྡད་ཤག་ད་དེ་ཡང་སྤྱིར་བཏང་ད་ཨ་རིའི་སྲིད་འཛིན་ཌོ་ནལ་ཁྲོམ་ངོས་ནས་ད་ཨ་རིའི་སྲིད་འཛིན་འགན་འཁུར་ཚར་རྗེས་ལ་ཏང་ཚོ་བསྒྲགས་གཏམ་གྱི་བཟོ་འདྲ་ཡང་མ་གང་ལྟར་བས་ད་ཅིག་འཆར་གཞི་གལ་ཆེ་མང་པོ་ཞེ་པོ་ཞིག་གསལ་བསྒྲགས་བྱས་སོང་། ད་དཔེར་ན་དེ་པ་ན་མ་ཀ་མ་དེ་པ་ན་མ་དེ་ག་ལ་ང་ཚོ་དེ་མི་སེར་གྱི་ད་ཡུར་བུ་གལ་ཆེ་བོ་དེ་ཨ་རིའི་མངའ་འོག་ལ་བཅུག་ཡས་ཡིན་པ། ཨ་ནི་དེ་མཉམ་དུ་Gulf of Mexico དེ་Gulf of America བཟོ་ཡིན་པ། ཨ་ནི་དེ་མཉམ་དུ་གྷི་རིན་ལན་དེ་ཚོ་ཨ་རིའི་འོག་ལ་ལེན་ཡིན་པ་དེ་གང་ལྟར་ད་ཁོ་རང་གི་འཆར་གཞི་དང་དེ་རིགས་གང་ལྟར་བས་ད་ཅིག་བསྒྲགས་གཏམ་མང་པོ་ཞེ་པོ་ཞིག་གང་ལྟར་སྤེལ་བ། འོ་དེ་སྤེལ་བ་ནང་ལྟར་གྱི་ད་དེ་ཚོ་ག་ཚད་བྱེད་ཐུབ་མིན་ད་གང་ལྟར་ད་ རྗེས་ལ་ལྟ་ཡ་འདྲ་བོ་ཅིག་ཆགས་བསྡད་ཤག་དེ་ཕྱི་ད་དེ་མི་སྤྱིར་བཏང་ད་ལྟའི་ཆར་ལ་ག་ཟེར་དེ། ད་ལྟ་ཨ་རིའི་སྲིད་འཛིན་ཌོ་ནལ་ཁྲོམ་གྱིས་དེ་རིང་གང་ལྟར་ཐབས་ལམ་བསྟན་ཙམ་མ་ཡིན་པ་ད་སྤྱིར་བཏང་ད་ལྟ་ཨི་ཟི་རལ་དང་ཨ་ནི་ཧ་མ་སི་གཉིས་བར་གྱི་དེ་རིང་གང་ལྟར་བས་ད་ཅིག་ཞི་བའི་གི་གང་ལྟར་གྲོས་བསྡུར་བྱུང་ནས་གང་ལྟར་ཁོ་གཉིས་པའི་དཀའ་ངལ་སེལ་བ་འོ་དེའི་དཀའ་ངལ་དང་ད་ལྟའི་ཆར་ལ་ད་ཞེ་དྲག་ཅིག་ཡང་ཡག་པོ་ཞིག་ག་སེལ་ཐུབ་ཀྱི་མེད་ཡང་དེ་རིང་གནས་ཚུལ་ཐོན་གྱི་འདུག་བ། ད་དཔེར་ན་ད་དེ་ད་མདང་དགོང་དུ་བ་ད་ཧ་མ་སི་ངོས་ནས་ད་ཁོ་ཚོ་དེར་ད་ཅིག་གྲོས་བསྡུར་བྱེད་རྒྱུ་ན་ཁས་ལེན་བྱས་པ་ནང་ལྟར་གྱི་ཨ་ནི་ཨི་ཟི་རལ་གྱི་མི་མང་ཚོ་གང་ལྟར་མིང་ཏག་ཏག་ཚོ་གང་ལྟར་ཅིག་ཁོ་ཚོ་ཅིག་བསྟན་གྱི་མེད་བཟོ་འདྲ། ཡང་མེད་ན་ད་ལྟ་མདང་དགོང་དུ་བ་རང་ཚོ་ག་ཟེར་དེ་ཧ་མ་སི་ངོས་ནས་ད་ཨི་ཟི་རལ་གྱི་དེར་གང་ལྟར་དམག་མི་ད་བུ་མོ་བཞི་གང་ལྟར་སླེབས་སོང་བ། འོ་དེ་གི་དམག་མི་ཚོ་མ་སླེབས་སྔོན་ལ་ཨ་ནི་ཨི་ཟི་རལ་གྱི་མི་མང་དཀྱུས་མ་ཚོ་ད་སླེབས་ཀྱི་བཟོ་འདྲ་མ་དེ་ཚོ་གང་ལྟར་མ་སླེབས་དེ་གང་ལྟར་བས་ད་གནད་འགག་དང་དེ་རིང་གང་ལྟར་དཀའ་ངལ་མང་པོ་ཞིག་ལ་གཞིགས་བྱས་ཨ་ནི་ཨི་ཟི་རལ་ངོས་ནས་ཧ་མ་སི་ལ་ཕར་སྐད་ཆ་ཞུས་འདུག་གང་ལྟར་ཧ་མ་སི་ངོས་ནས་ད་གྲོས་བསྡུར་ནང་ནས་ཁས་ལེན་བྱས་པ་ནང་ལྟར་གྱི་ལག་ལེན་ལ་བསྟར་གྱི་མི་འདུག་ཟེར་བ། འོ་དེ་འདྲའི་ལག་ལེན་མ་བསྟར་བརྟེན་བྱས་ད་ལྟ་མདང་དགོང་དང་བར་གྱི་ད་ག་ཟེར་དེ་གྷ་ཟ་ལྷོ་ནང་ལ་ཡོད་རྒྱུ་གི་ཨ་ནི་པེ་ལི་སི་ཐན་གྱི་མི་མང་མང་པོ་ཞེ་པོ་ཅིག་གྷ་ཟ་བྱང་ལ་ལོག་འགྲོ་བའི་ལམ་ཁ་ལ་ཨི་ཟི་རལ་དམག་མི་བཀག་གི་འདུག་གང་ལྟར་ཕར་བཏང་གི་མི་འདུག་བ། ད་གང་ལྟར་ཅིག་ཕན་ཚུན་བར་ལ་ད་ཆ་རྐྱེན་དུ་ཏག་ཏག་ཁས་ལེན་མ་བྱས་ཡང་མེད་ཆ་རྐྱེན་ཏག་ཏག་གང་ལྟར་ལག་ལེན་མ་བྱས་གནད་འགག་དེ་ལ་གཞིགས་བྱས་བཀག་ཡོད་རེད་བ། འོ་དེ་རིང་གནས་སྟངས་ལ་གཞིགས་བྱས་ད་གང་ལྟར་ཨི་ཟི་རལ་དང་ཨ་ནི་ཧ་མ་སི་བར་གྱི་གང་ལྟར་ད་ཅིག་དཀའ་ངལ་ཡིན་ན་ཡང་གང་ལྟར་དེ་གི་རྙོག་དྲ་དང་ད་ལས་སླ་བོ་ཞིག་སེལ་ཐུབ་པའི་དེ་གང་ལྟར་ཁག་པོ་འདྲ་བོ་ཅིག་ཆགས་བསྡད། འོ་ལགས་སོ། ད་དེ་རིང་ཕར་ཚང་ཚོ་ག་ཟེར་དེ་ད་ལྟ་ཨི་ཟི་རལ་དང་ད་འདི་པེ་ལི་སི་ཐན་གྱི་རྙོག་དྲ་དང་འབྲེལ་བའི་ཐོག་ནས་ད་ཕལ་ཆེར་དེ་འདྲ་འདྲ་བོ་ཅིག་ཆགས་བསྡད། དེ་ཕྱི་ད་དེའི་མཉམ་དེང་སང་ཚོ་ད་ལྟ་བརྙན་ཐུང་གི་གནད་དོན་ཞུ་བ་དེ་ག་རེ་སྐོར་ད་དེ་ང་ཚོ་ག་ཟེར་དེ་ད་ལྟ་ད་ང་ཚོ་ཁ་སང་དང་དེ་ཚེས་24་5་ཙམ་ནས་འགོ་བཙུགས་རྗེས་ད་ལྟ་ཨ་རི་གི་སྲིད་འཛིན་ཌོ་ནལ་ཁྲོམ་གྱི་ངོས་ནས་ད་ལྟ་ཨ་རི་གི་ནང་ལ་ཡོད་རྒྱུ་དེར་ད་ཅིག་ད་ལྟ་ཁྲིམས་འགལ་གྱི་དེར་ད་ཅིག་སྐྱབས་བཅོལ་བ་བཟོ་འདྲ་ཡང་མིན་ན་ཡིག་ཆ་ཏག་ཏག་མེད་རྒྱུ་དེར་ད་ཅིག་སྐྱབས་བཅོལ་བ་མང་པོ་ཞེ་པོ་ཅིག་ནང་བས་ད་ཅིག་འཇུ་བཟུང་བྱས། འཇུ་བཟུང་བྱས་ཙམ་མ་ཡིན་པ་ད་གང་ལྟར་གང་ལྟར་སོ་སོ་གི་རྒྱལ་ཁབ་ནང་ལ་གང་ལྟར་ཕར་ད་ཅིག་ཨོ་རེ་ག་པི་ཨེ་དེ་རིང་གང་ལྟར་བས་ད་ཅིག་ལས་གཞི་འདྲ་བོ་ཅིག་གང་ལྟར་ཅིག་འགོ་བཙུགས་སོང་། འོ་དེ་འགོ་བཙུགས་པ་ནང་དེ་ད་གང་ལྟར་མདང་དགོང་དུ་བ་ད་ལྟ་ཨ་རི་གི་དེ་རིང་གང་ལྟར་ད་ཅིག་དམག་གི་གནམ་གྲུ་དམག་མི་གི་གནམ་གྲུ་བེད་སྤྱོད་བྱས་བྱས་དེ་འདྲ་གི་སྐྱབས་བཅོལ་ག་ལ་གང་འཚམ་དཔེར་ན་ད་ཅིག་མེག་སི་ཀོ་དང་ཨ་ནི་རྒྱལ་ཁབ་གཞན་མ་གང་ལྟར་བས་བསྐྱལ་ཚར་ཡོད། དེ་རིང་གང་ལྟར་བས་ད་གནས་ཚུལ་དེ་སོང་། འོ་དེ་རིང་གནས་ཚུལ་ལ་གཞིགས་བྱས་ད་ལྟ་མདང་དགོང་དུ་བ་ད་ལྟ་ཨ་རིའི་སྲིད་འཛིན་ཌོ་ནལ་ཁྲོམ་གྱི་ངོས་ནས་དེ་རིང་ད་ཅིག་སྐྱབས་བཅོལ་པི་ཨེ་དང་འབྲེལ་བའི་ཐོག་ནས་བས་ཏིག་སི་ད་རྙོག་དྲ་ཅིག་ག་རེ་བྱུང་ད་དེ་དང་ག་ཟེར་དེ། ད་ལྷོ་ཨ་མེ་རི་ཀ་གི་རྒྱལ་ཁབ་ད་ཀོ་ལོམ་པི་ཡ་ལབ་མཁན་དེ་ངོས་ནས་དེ་ད་ཅིག་ཨ་རིའི་སྲིད་འཛིན་ཌོ་ནལ་ཁྲོམ་གྱི་དེར་ད་ཅིག་སྐྱབས་བཅོལ་བ་པི་ཨེ་གི་འཆར་གཞི་དེ་ལ་རྒྱབ་སྐྱོར་མེད་པ་རྒྱབ་སྐྱོར་མེད་ཟེར་མ་དེ་གང་ལྟར་ད་ཅིག་ཁས་ལེན་བྱས་མེད་པའི་དེ་རིང་གང་ལྟར་ཁོ་ཚོས་བས་གསལ་བསྒྲགས་དེ་འདྲ་བྱས་འདུག་ད་དེ་རྡོག་རྡོག་གང་ལྟར་ད་ཨ་རི་གི་ནང་ལ་ཨ་ནི་ཀོ་ལོམ་པི་ཡ་དེ་རིང་ད་ཅིག་མི་མང་མང་པོ་ཡོད། མི་མང་མང་པོ་ཡོད་ཙམ་མ་ཡིན་པ་ད་གང་ལྟར་ཡིག་ཆ་མེད་རྒྱུ་དེ་རིང་གང་ལྟར་མི་མང་པོ་ཤོར་བ་འོ་དེ་ཚོ་ཚང་མ་གང་ལྟར་ཨ་རི་ངོས་ནས་ད་ཕར་ཀོ་ལོམ་པི་ཡ་ལ་བསྐྱལ་ཡས་ཟེར་བ། ཨ་ནི་ཀོ་ལོམ་པི་ཡ་བསྐྱལ་ཙམ་མ་ཡིན་པ་ད་གང་ལྟར་དེ་བསྐྱལ་བའི་སྐབས་སུ་ད་ལྟ་ཨ་རི་གི་དམག་གི་གནམ་གྲུ་ད་ལྟ་ཀོ་ལོམ་པི་ཡ་གང་ལྟར་ད་ཅིག་གང་ལྟར་ད་ཅིག་ས་ཆ་ནང་གང་ལྟར་ད་ཅིག་ཁོ་མ་བཙུགས་རང་ཤོར་བ་འོ་དེ་འདྲའི་གང་ལྟར་ད་ཅིག་ཁོང་ཚོ་མི་མང་བསྐྱལ་ཨ་ནི་དེ་གི་གནམ་གྲུ་ད་གནམ་གྲུ་ཡོང་བ་དེ་ཚོ་གང་ལྟར་ད་ཅིག་ཀོ་ལོམ་པི་ཡ་གཞུང་གིས་བཏང་ཡ་ཡིན་བཏང་ཡ་མིན་པའི་དེ་རིང་གང་ལྟར་བས་ད་ཅིག་གསལ་བསྒྲགས་སོགས་ཅིག་གང་ལྟར་མདང་དགོང་དུ་ཅིག་བྱས་འདུག་འོ་དེ་རིང་དེ་ལ་གཞིགས་བྱས་ཏེ་ད་ཀོ་ལོམ་པི་ཡ་དང་ཨ་ནི་ཡང་ཨ་རི་གཉིས་བར་ལ་གང་ལ་གང་འཚམ་བས་ད་ཅིག་ཏིག་འཁྲུག་ཡ་ཟེར་བ་ཨ་ནི་ཏིག་ཙམ་ད་བས་དཀའ་ངལ་འདྲ་བོ་ཞིག་གང་ལྟར་ཅིག་འཕྲད་བྱས་ད་ཡིན་ན་དེ་རིང་དཀའ་ངལ་འཕྲད་ནས་ད་ང་ཚོ་ཁ་གསལ་དེ་ད་ལྟ་གི་ཨ་རིའི་སྲིད་འཛིན་ཌོ་ནལ་ཁྲོམ་འདྲ་ཆ་མཚོན་ན་ལམ་སང་མགོ་འགས་མ་ཡིན་པ་ལམ་སང་གང་ལྟར་བས་ད་ཅིག་ཁོ་གཉའ་ཞུམ་ཞུམ་དེ་འདྲ་གལ་ཆེ་ཉེ་ཅིག་རེད་མི་འདུག་འོ་དེ་རིང་ནང་ལ་གཞིགས་བྱས་ཨ་ནི་ཌོ་ནལ་ཁྲོམ་ངོས་ནས་ལམ་སང་བར་ད་ཅིག་ཀོ་ལོམ་པི་ཡ་རྒྱལ་ཁབ་ཡོངས་གང་ལྟར་ཀོ་ལོམ་པི་ཡའི་སྲིད་འཛིན་དེ་ལ་ཉེན་བརྡ་ཤུགས་ཆེ་བོ་ཞུ་དང་ཉེན་བརྡ་ག་རེ་བཏང་ཟེར་ན་ཨ་ནི་གལ་སྲིད་ད་ད་མི་སྐྱ་ཡ་དེ་མ་བཏང་ཟེར་བ་ཨ་ནི་གནམ་གྲུ་མ་བཏང་ན་ཨ་ནི་དེའི་སྐབས་སུ་ཨ་རི་གི་ངོས་ནས་ཨ་ནི་ཀོ་ལོམ་པི་ཡ་ལ་ཕར་ད་ཅིག་ཁྲལ་ཤུགས་ཆེ་བོ་ཞུ་རྒྱག་གི་ཡིན་ལབ་རེད། ད་དོ་ཁྲལ་ད་སྤྱིར་བཏང་ད་ལྟ་ཟེར་ལ་ཕལ་ཆེར་ཁྲལ་25%་འདྲ་བོ་ཞིག་གང་ལྟར་ཅིག་རྒྱག་གི་འཆར་གཞི་ཡོད་ཡང་དེ་ར་གང་ལྟར་ཅིག་རྒྱག་ཡ་ཟེར་བ་འོ་དེར་སོང་ད་དེ་གི་བརྒྱ་ཆ་དེ་50%་ལ་ཕར་སྤར་གྱི་ཡིན་ལབ་རེད། ད་རོ་ཨ་ནི་དེ་50%་སྤར་ཡ་ཙམ་མ་ཡིན་དེ་མཉམ་དུ་ཀོ་ལོམ་པི་ཡ་རྒྱལ་ཁབ་ཁོ་རང་ལ་དཔལ་འབྱོར་གྱི་ཉེས་པ་བཏང་ཡ་ཨ་ནི་དེ་ཙམ་མ་ཡིན་པ་ད་ཀོ་ལོམ་པི་ཡ་དེར་ད་ཅིག་གཞུང་གི་འགོ་ཁྲིད་གལ་ཆེ་གཞུང་གི་ལས་བྱེད་གལ་ཆེ་ཡང་མཚམས་མཚམས་གང་ལྟར་ཨ་རི་ཚོ་ལ་ཁོ་གཞུང་གི་ལས་བྱེད་ལ་བརྟེན་གཞུང་གི་ལས་ཀ་དེ་ལ་བརྟེན་བྱས་གང་ལྟར་ཡོང་དགོས་རེད་བ། འོ་དེ་ཚོ་ཚང་མ་བཀག་གི་ཡིན་ལ་དེ་རིང་གང་ལྟར་བས་སྡིགས་ར་དང་ཉེན་བརྡ་ཤུགས་ཆེ་བོ་ཞེ་པོ་ཞིག་གང་ལྟར་བཏང་ཤོར་བ། འོ་དེ་བཏང་ལ་བརྟེན་བྱས་ཀོ་ལོམ་པི་ཡའི་གཞུང་ཡང་གང་ལྟར་ཀོ་ལོམ་པི་ཡའི་སྲིད་འཛིན་ངོས་ནས་ལམ་སང་ད་ཨ་རིའི་སྲིད་འཛིན་ཌོ་ནལ་ཁྲམ་གྱིས་བསྟན་རྒྱུ་ཆ་རྐྱེན་དེ་ཁས་ལེན་ཆེ་བོ་བྱུང་ཡོད། ད་ཆ་རྐྱེན་ཁས་ལེན་བྱུང་བ་ཆ་རྐྱེན་ཚང་མ་ཁས་ལེན་ཆེ་བོ་བྱུང་ཡོད། ད་ཁ་གསལ་དེ་མི་མང་སྐྱེལ་དེ་ཚོ་ཨ་ནི་དམག་མི་གནམ་གྲུ་ཡོད་ཚང་མ་གང་ལྟར་བས་ཁས་ལེན་བྱེད་དགོས་འདྲ་བོ་ཅིག་གང་ལྟར་ཅིག་བྱུང་ཤག་ཨ་ནི་དེ་ཁས་ལེན་བྱས་དང་བས་དེ་ཆུ་ཚོད་ཁ་ཤས་ནང་གང་ལྟར་ཅིག་ཁས་ལེན་བྱས་ཤག་ཨ་ནི་ཆུ་ཚོད་ཁ་ཤས་ནང་ལ་འགྱུར་བ་འདྲ་བོ་ཅིག་གང་ལྟར་ཅིག་བཏང་ཤོར་བ། འོ་དེ་ཚོ་ལ་བཏང་སྐབས་སུ་རྡོག་རྡོག་གང་ལྟར་ད་ལྟ་གི་ཨ་རིའི་སྲིད་འཛིན་ཌོ་ནལ་ཁྲམ་དེ་ག་ལ་གང་འཚམ་ད་ཅིག་གང་ལྟར་སྲིད་འཛིན་ད་མ་དྲག་པ་ལབ་དགོས་རེད། ཡང་མ་ག་ལ་གང་འཚམ་བས་ད་ཅིག་སྟོབས་ཆེ་བོ་ཡང་མེད་ན་གང་ལྟར་ཨ་རི་གི་དེར་ད་ཅིག་སྟོབས་ཤུགས་དེ་གང་ལྟར་ད་ཅིག་ཕྱི་ལོགས་ལ་བསྟན་ཐུབ་མཁན་ཟེར་བ། ཡང་མ་གང་ལྟར་ཨ་རི་གི་སྟོབས་ཤུགས་གང་ལྟར་བས་ད་ཅིག་གང་ལྟར་ངོམ་ཐུབ་མཁན་དེ་རིགས་གང་ལྟར་བས་ད་ཅིག་ སྲིད་འཛིན་འདྲ་བོ་ཞིག་གང་ལྟར་ཅིག་ཆགས་ཤིང་། ད་དེ་རྡོག་རྡོག་གང་ལྟར་ད་ད་ལྟ་ད་ཀོ་ལོམ་བི་ཡ་གཅིག་པུ་ལ་སྡིགས་ར་དང་ཉེན་བརྡ་བཏང་རེད། དེ་ད་གང་ལྟར་མ་འོངས་པ་རྒྱལ་ཁབ་མང་པོ་ལ་དེ་འདྲ་བོ་གང་ལྟར་བས་ད་ཅིག་དཀའ་ངལ་དེ་ཡོང་སྲིད་རོ། ཨ་ནི་དེའི་སྐབས་སུ་ཡང་ཌོ་ནལ་ཊམ་ག་རེ་རོ་བྱེད་མིན་ད་གསལ་བོ་གསལ་རྐྱང་ཆགས་རོ། ད་ལས་ད་ལྟ་ཀོ་ལོམ་བི་ཡ་ལ་སྡིགས་ར་དང་ཉེན་བརྡ་ཞེ་པོ་བཏང་བཏང་རོ། འོ་དེ་ན་ད་གང་ལྟར་མ་འོངས་པའི་བཏང་སྲིད་རོ། འོ་དེ་ན་ལ་ཤི་རྡོག་རྡོག་གང་ལྟར་ད་ཅིག་ཨ་རིའི་སྲིད་འཛིན་ཌོ་ནལ་ཊམ་གྱི་ངོས་ནས་ཕྱི་ཕྱོགས་ལ་ཟིན་པའི་སྲིད་ཇུས་དང་ཨ་ནི་ཕྱི་ཕྱོགས་ལ་ཟིན་པའི་གང་ལྟར་བས་ད་ཅིག་ཐབས་ལམ་རེད་བ། འོ་དེ་ཡང་ག་ལ་གང་འཚམ་ད་ཅིག་མ་འདྲ་བ་བཟོ་ར། ཨ་ནི་ག་ལ་གང་འཚམ་ད་ཅིག་ལོགས་ཀ་འདྲ་བོ་ཅིག་གང་ལྟར་ཅིག་ཆགས་ཏེ། ཨ་ནི་དེ་ཡིན་ད་ཅིག་ད་ང་ཚོ་ག་ཟེར་དེ། ད་ལྟ་ཨ་རི་གི་ནང་ལ་ཡོད་རྒྱུ་དེ་རེད། ད་ཅིག་ཡིག་ཆ་མི་སྐྱབས་བཅོལ་སྤེལ་སྒང་ལ་ད་རྒྱལ་ཁབ་མང་པོ་ཁས་ལེན་བྱས་འདུག་དཔེར་ན་ད་ཅིག་མེག་སི་ཀོ་ངོས་ནས་ད་སྐྱབས་བཅོལ་བ་ཚོ་ཚུར་ལེན་དེ་ལེན་ཅིག་དང་པོ་ད་རྦད་དེ་སྐྱབས་བཅོལ་བ་ཚོ་ཅིག་རོགས་པ་བྱེད་ཆེད་དུ་གུར་ཡང་མང་པོ་ཞིག་བརྒྱབ་འདུག་ཨ་ནི་མེག་སི་ཀོ་ཙམ་མ་ཡིན་པ་ད་གང་ལྟར་དཔེར་ན་རྒྱ་གར་ངོས་ནས་གང་ལྟར་ད་ཅིག་ལེན་ཡིན་པ་དེ་རེད། གང་ལྟར་ཁས་ལེན་མང་པོ་ཞེ་པོ་ཅིག་གང་ལྟར་ཅིག་བྱས་ཕྱིར་བ་འོ་དེ་ཚོ་ལ་ལྟ་ཡི་སྐབས་སུ་ད་གང་ལྟར་ད་ཅིག་ཀོ་ལོམ་པི་ཡས་ཁས་ལེན་བྱས་ན་མ་བྱས་ན་གང་ལྟར་ད་དེ་ལ་གང་ལྟར་ད་ཅིག་གདམ་ག་མེད་བཟོ་ར། ཡང་མ་གང་ལྟར་བས་ད་ཅིག་གང་ལྟར་ད་ཅིག་ཐབས་ཤེས་གཞན་མ་ཞིག་མེད་པའི་དེ་རིང་གང་ལྟར་བས་ད་ཅིག་གནས་སྟངས་འདྲ་བོ་ཅིག་རེད་ཤག་རེད་བ། འོ་དེ་ཚོ་ལ་ལྟ་ཡི་སྐབས་སུ་ད་རྡོག་རྡོག་གང་ལྟར་ད་ལྟ་གི་ཨ་རི་གི་སྲིད་འཛིན་ཌོ་ནལ་ཊམ་དེ་ངོས་ནས་ཨ་རིའི་ནང་ལ་ད་གང་ལྟར་མིག་མཐོང་ལག་ཟིན་གྱི་ད་ཅིག་འགྱུར་བ་ཞིག་བཏང་ཡིན་པའི་བཟོ་ར། མིག་མཐོང་ལག་ཟིན་གང་ལྟར་བས་ན་ད་ཅིག་ཤུགས་རྐྱེན་ཅིག་བཟོ་ཡིན་པ་དེ་ད་གསལ་བོ་གསལ་རྐྱང་འདྲ་བོ་ཅིག་གང་ལྟར་ཅིག་ཆགས་ཤག་ད་ཡིན་ན་དེ་གི་འགྱུར་བ་དང་ཨ་ནི་དེ་གི་ཤུགས་རྐྱེན་དེ་ངོས་ནས་འབྲས་བུ་ཡག་ག་ཞིག་ཐོན་འདུག་ཨ་ནི་འབྲས་བུ་ད་ག་ལ་ང་ཚོ་བས་དེ་ད་སྡུག་ག་ཞིག་ཡོང་ད་དེ་ད་དེ་ང་ཚོ་རྗེས་ལ་ལྟ་ཡ་འདྲ་བོ་ཅིག་ཆགས་ཤག་ད་དེ་ཡང་དཔེར་ན་ད་ལྟ་ཨ་རིའི་སྲིད་འཛིན་ཌོ་ནལ་ཊམ་གྱིས་ནས་ད་ལྟ་ཨ་རི་ཁོ་རང་གི་ཁྱིམ་མཚེས་རྒྱལ་ཁབ་ཁེ་ན་ཌ་འདྲ་བོ་རེད། ཨ་ནི་ད་ལྟ་དེ་མེག་སི་ཀོ་ཨ་ནི་དེ་རྒྱ་མི་དང་ད་ལྟ་རྒྱལ་ཁབ་མང་པོ་ལ་གང་ལྟར་བས་ཁྲལ་ཤུགས་ཆེ་བོ་ཞེ་པོ་རྒྱག་གི་ཡིན་པ་དེ་རེད། གང་ལྟར་ཁོ་རང་བས་ད་ཅིག་སྐད་ཆ་བཤད་རེད་བ། འོ་དེ་སྐད་ཆ་བཤད་སྤྱིར་བཏང་དེ་དེར་ཁྲལ་ཤུགས་ཆེ་བོ་རྒྱག་ཡི་ད་དམིགས་ཡུལ་དེ་གང་ལྟར་ཨ་རི་གི་དཔལ་འབྱོར་དེ་ཡག་རུ་བཏང་སོང་ར། ཨ་ནི་ཨ་རི་གི་མི་མང་ལ་གང་ལྟར་བས་ད་ཅིག་ཁེ་བཟང་དེ་རག་ཆེད་དུ་དེ་རེད། གང་ལྟར་བས་ད་ཅིག་འཆར་གཞི་བཏིང་རེད། དེ་ཡིན་ན་ད་ད་ལྟའི་ཆར་དཔལ་འབྱོར་སྒང་ལ་ཉམས་ཞིབ་བྱེད་མཁན་ཨ་ནི་དཔལ་འབྱོར་སྒང་ལ་དེ་རེད། གང་ལྟར་བས་ད་ཅིག་ག་ལོ་ད་ཅིག་སློབ་སྦྱོང་བྱེད་མཁན་མཁས་དབང་ཁ་ཤས་ལ་ན་དེའི་གང་ལྟར་ཨ་རི་མི་མང་ལ་དཀའ་ངལ་འཕྲད་ཡོད་བ། ཨ་ནི་ཨ་རི་མི་མང་ལ་གྱོང་རག་ཡ་ཉེན་ཁ་ཡོད་ལ་དེ་འདྲའི་གང་ལྟར་བས་བསམ་ཚུལ་བྱེད་མཁན་དེ་རེད། གང་ལྟར་ཡོང་རོགས་ཡོང་གི་རེད་བ། འོ་དེ་རེད་ན་ལ་ཞིག་བྱས་ཨ་ནི་ཌོ་ནལ་ཊམ་གྱི་ཐབས་ཇུས་དང་སྲིད་ཇུས་དེ་ཚོ་ངོས་ནས་ད་འབྲས་བུ་ཡག་ག་ཞིག་ཐོན་གྱི་འདུག་ཨ་ནི་འབྲས་བུ་སྡུག་པ་དེ་དེ་དུང་དེ་དང་ཚོ་རྗེས་ལ་ལྟ་ཡ་འདྲ་བོ་ཅིག་ཆགས་ཏེ། དེ་ཕྱི་ད་དེ་དེང་ད་དང་ཚོ་བརྙན་ཐུང་གི་ད་གནད་དོན་མཐའ་མ་དེ་ག་རེ་གོ་སོང་། ད་དེ་ང་ཚོ་ག་ཟེར་དེ། ད་ཨ་རི་གི་སྲིད་འཛིན་ཌོ་ནལ་ཊམ་གྱི་ངོས་ནས་ད་མདང་དགོང་དུ་གསལ་བསྒྲགས་གལ་ཆེ་བོ་ཞིག་ག་རེ་ད་ང་ཚོ་ག་ཟེར་དེ། ད་སྔོན་མ་ད་ང་ཚོ་1963 68 ད་ག་ད་དེ་ཚོ་སྐབས་སུ་ད་ཨ་རི་གི་ནང་ལ་ད་ཨ་རི་གི་མི་གལ་ཆེ་བོ་མང་པོ་ཞེ་པོ་ཞིག་ལ་ད་ཅིག་ལྐོག་གསོད་བཏང་ཡོད་རེད་བ། ད་དེ་ཡང་དཔེར་ན་དང་པོ་དེ་ལ་སྔོན་མ་1963སྐབས་སུ་ད་ཨ་རི་གི་སྲིད་འཛིན་35པ་ཇོན་ཨེཕ་ཀེ་ནེ་ཌི་ལབ་མཁན་དེ་དེའི་སྐབས་སུ་ལྐོག་གསོད་བཏང་ཡོད་རེད་བ། ཨ་ནི་དེ་ལྐོག་གསོད་བཏང་ཚར་རྗེས་ལ་1968ལ་ད་ཨ་རི་གི་ནང་ལ་ཡོད་རྒྱུ་དེ་རེད། ད་ཅིག་མི་རིགས་འཐབ་རྩོད་བྱེད་མཁན་གྱི་མི་གལ་ཆེ་བོ་མར་ཊིན་ལུ་ཐར་ཀིང་ལྐོག་གསོད་བཏང་། ཨ་ནི་དེ་གི་ལོ་ད་ཕལ་ཆེར་ལོ་དེ་གི་ཟླ་བ་གཉིས་མར་ཊིན་ལུ་ཐར་ཀིང་ལྐོག་གསོད་བཏང་ཚར་རྗེས་ནི་ཟླ་བ་གཉིས་ཀྱི་རྗེས་ལ་ཇོན་ཨེཕ་ཀེ་ནེ་ཌི་གི་ད་སྤུན་ཀྱག་རོ་བར་ཀེ་ནེ་ཌི་ལབ་མཁན་དེ་ལྐོག་གསོད་བཏང་རེད། འོ་དེ་འདྲ་སོང་ཙང་ད་དེ་གང་ལྟར་ལྐོག་གསོད་བཏང་ཡག་གི་ད་ཅིག་གནས་ཚུལ་ཚོར་བ། ཨ་ནི་དེ་ལྐོག་གསོད་བཏང་ཡག་རྒྱབ་ལོགས་ལ་གང་ལྟར་བས་འཆར་གཞི་བཏིང་ནས་ཨ་ནི་རྒྱབ་ལྗོངས་གང་ལྟར་ད་དེ་གནས་ཚུལ་སྐོར་ལ་ཨ་ནི་ཨ་རི་མི་མང་ཞེ་དྲག་ཅིག་གང་ལྟར་ཅིག་མགོ་ཚོས་ཀྱི་མེད་བ། ཡང་མིན་ན་ཨ་ནི་དེ་ཚོ་སྒང་ལ་གང་ལྟར་ད་ཅིག་ཨ་རི་གཞུང་ངོས་ནས་གང་ལྟར་བས་ད་ཅིག་ཡིག་ཆ་ཚོ་ཞེ་དྲག་གསལ་བོ་བསྟན་མེད་བཟོ་ར། ཡང་མིན་གང་ལྟར་བས་ད་ཅིག་གསང་བའི་གང་ལྟར་ད་ཅིག་ད་གནས་ཚུལ་གལ་ཆེ་མང་པོ་རེད་བ། འོ་དེ་ཚོ་ཞེ་དྲག་བསྟན་མེད་ཡོད་དེ་རེད། གང་ལྟར་བས་ད་ཅིག་གང་ལྟར་གནས་སྟངས་འདྲ་བོ་རེད་བ། འོ་དེ་ནས་ད་ལ་གཞིགས་བྱས་ད་ལྟ་ཨ་རིའི་སྲིད་འཛིན་ཌོ་ནལ་ཊམ་ངོས་ནས་ཨ་ནི་ད་དེ་ཚོ་གང་ལྟར་བས་ད་ཅིག་ལྐོག་གསོད་བཏང་གི་རྒྱབ་ལྗོངས་ཀྱི་གནས་ཚུལ་དང་ཨ་ནི་ལྐོག་གསོད་བཏང་ཡག་གང་ལྟར་བས་ད་ཅིག་དཀའ་ངལ་ཚོ་ག་རེ་ག་རེ་བྱས་ན་རྒྱབ་ལོགས་ལ་གང་ལྟར་འཆར་གཞི་བཏིང་མཁན་སུ་སུ་ཡིན་མིན་སྒང་ལ་གང་ལྟར་བས་ད་ཅིག་ཡིག་ཆ་རེད་བ། འོ་དེ་ཚོ་ཚང་མ་ད་ཌོ་ནལ་ཊམ་གྱིས་བསྟན་ཡིན་པའི་དེ་རེད། གང་ལྟར་བས་ཡང་གསལ་བསྒྲགས་སུ་རོགས་ཅིག་གང་ལྟར་ཅིག་བྱས་བཞིན་ད་དེ་དཔེར་ན་ང་ཚོ་ཁ་ཟེར་དེ་ད་ལྟ་1963ལོ་ལ་ད་ལྟ་ཨ་རི་གི་སྲིད་འཛིན་ཇོན་ཨེཕ་དེ་ལྐོག་གསོད་བཏང་དེ་སྒང་ལ་རྙོག་དྲ་ཤུགས་ཆེ་བོ་འདུག་བ། ད་དེ་ཡང་སྤྱིར་བཏང་དེ་ལྐོག་གསོད་བཏང་མཁན་ད་སྤྱིར་བཏང་ང་ཚོ་གནས་ཚུལ་ལྟ་ན་ད་ལྟ་ད་ཅིག་ར་ཤི་ཡ་ནས་ཚུར་གང་ལྟར་ཨ་རི་ལ་ད་ངོ་ལོག་རྒྱུ་དེ་རེད། གང་ལྟར་བས་ད་ཅིག་མཚོ་དམག་གི་དམག་མི་ཞིག་ནས་ད་དེ་ཇོན་ཨེཕ་ཀེ་ནེ་ཌི་གང་ལྟར་ལྐོག་གསོད་བཏང་རེད། སྤྱིར་བཏང་དེ་རེད། གང་ལྟར་བས་འགྲེལ་བཤད་རྒྱག་གི་ཡོད་རེད། དེ་ནས་ད་གང་ལྟར་གནས་ཚུལ་མང་པོ་ཞིག་ལྟ་ཡི་སྐབས་སུ་ཨ་ནི་ཁོ་གཅིག་པུ་གལ་མ་ཡིན་པ་དེ་ལས་ལྡོག་སྟེ་ཁོ་གི་རྒྱབ་ལོགས་ལ་འཆར་གཞི་བཏིང་མཁན་གྱི་ད་མི་མང་པོ་ཡོད་བ། ཨ་ནི་དེ་ཚོ་ནང་ལ་དཔེར་ན་ཁ་ཟེར་དེ་ཨ་རིའི་གསང་བའི་ལས་ཁུངས་གལ་ཆེ་བོ་ CIA དང་འབྲེལ་བ་ཡོད་དེ་རེད། གང་ལྟར་བས་རྙོག་དྲ་ཨ་ནི་དེ་འདྲས་གང་ལྟར་བས་ད་ཅིག་ཁོ་གནས་ཚུལ་མང་པོ་ཡོང་གི་འདུག་ད་དེ་ཡང་ད་དུང་ང་ཚོ་སྐད་ཆ་ཐད་ཀར་བཤད་པ་ན་ཇོན་ཨེཕ་ཌི་ཁ་ཟེར་དེ་ལྐོག་གསོད་བཏང་བའི་རྒྱབ་ལོགས་ལ་གཡོ་ཇུས་ཞེ་པོ་ཡོད་ལ། ད་ང་ཚོ་དབྱིན་ཇི་སྐད་དུ་སོང་ན་ conspiracy theory། Conspiracy theory ལབ་སྐབས་སུ་གཡོ་ཇུས་ཤུགས་ཆེ་བོ་ཞེ་པོ་ག་ད་མི་མང་གིས་ཧ་མ་གོ་བ་དེ་གཡོ་ཇུས་དེ་བཤད་མ་བྱེད་ད་ལྐོག་གསོད་བཏང་རེད་བ། འོ་དེ་འདྲ་གང་ལྟར་བརྒྱ་ཆ་100ཡོད་ལ་རེད་བ། འོ་ད་དེ་ག་ད་གཡོ་ཇུས་ཚོ་ག་འདྲ་རེད། ཨ་ནི་གཡོ་ཇུས་བཏིང་མཁན་སུ་སུ་ཡིན་མིན་སྒང་ལ་ད་ཕར་ཡིག་ཆ་དང་ད་ཕར་ད་ཅིག་ལྟ་ཞིབ་བྱ་རྒྱུ་དེ་རེད། གང་ལྟར་བས་ད་ཅིག་ ཡིག་ཆ་དེ་རེད་བ། འོ་དེ་གང་ལྟར་ད་ཅིག་ཨ་རིའི་སྲིད་འཛིན་ཌོ་ནལ་ཊམ་གྱིས་བསྟན་ཡིན་པའི་དེ་རིང་གང་ལྟར་པའི་གསལ་བསྒྲགས་འདྲ་བོ་ཅིག་གང་ལྟར་ཅིག་བྱས་བྱས། ད་སྤྱིར་བཏང་དེ་འདྲ་གི་གང་ལྟར་ཡིག་ཆ་ཟེར་བ་ནི་དེ་འདྲའི་གང་ལྟར་ད་གསང་བའི་གང་ལྟར་ད་གནས་ཚུལ་གལ་ཆེ་བོ། ད་སྤྱིར་བཏང་ཌོ་ནལ་ཊམ་ཁོ་རང་སྔོན་མ་སྲིད་འཛིན་དང་པོ་བྱེད་ཡོད་སྐབས་སུ་ད་ག་ལ་གང་འཚམ་མང་པོ་བསྟན་ཡོད་རེད། ཨ་ནི་ཌོ་ནལ་ཊམ་བསྟན་ཙམ་མ་ཡིན་པ་ད་ལྟ་ཨ་རིའི་སྲིད་འཛིན་བྷའི་ཌེན་སྐབས་སུ་ག་ལ་གང་འཚམ་བསྟན་ཡོད་རེད། ད་ཡིན་ན་གང་ལྟར་ད་ཕའི་མཐིལ་ཕྱིན་པ་ཡང་མ་གང་ལྟར་གྲ་རྒྱས་པོ་དེ་གང་ཞིག་བསྟན་ཐུབ་ཡོད་ས་མ་རེད། འོ་དེ་འདྲ་སོང་ཙང་ད་གང་ལྟར་ད་ད་ལན་ད་ལྟ་ཌོ་ནལ་ཊམ་ཁོ་རང་སྲིད་འཛིན་ད་ལན་སྐབས་སུ་ཨ་ནི་བསྟན་ཡོད་དེ་རིང་གང་ལྟར་བས་ད་ཅིག་གསལ་བསྒྲགས་འདྲ་བོ་ཅིག་གང་ལྟར་ཅིག་བྱས་བྱས། ད་ཡིན་ན་ངས་གནས་ཚུལ་གྱི་བསྟན་གྱི་ཡོད་དམ་དུང་ད་དང་ཚོ་རྗེས་ལ་ལྟ་ཡ་འདྲ་བོ་ཅིག་ཆགས་འདུག་འོ་ལགས་སོ། ད་དེ་རིང་ཕར་ཆ་འདུག་ཁ་གསལ་དེ་ད་ལྟ་བརྙན་ཐུང་གི་ནང་ལ་བཤད་དེ་རེད། ད་ཅིག་གནད་དོན་གལ་ཆེ་བོ་བཞི་དེ་སྐོར་ལ་ད་དེ་རིང་ཕར་ཆ་དེ་འདྲ་འདྲ་བོ་ཅིག་ཆགས་བསྡད་འདུག་དེ་ཅི་ད་དེ་རིང་འདི་ལ་ངས་མཚམས་བཞག་ཨ་ནི་ང་ཚོ་འདི་སང་ཉིན་གནངས་ཉིན་དུ་ཡང་དེ་འདྲའི་གནས་ཚུལ་གལ་ཆེ་བོ་དང་ཨ་ནི་འགྱུར་བ་དམིགས་བསལ་ག་རེ་ཡོད་མེད་ལ་གཞིགས་བྱས་ཨ་ནི་ཡང་བརྙན་ཐུང་དེར་བཟོ་ན་ཚང་མ་ཅིག་སྐོར་ཅིག་ལགས་སོ། ཐུགས་རྗེ་ཆེ། ང་ཚོ་སང་ཉིན་གནངས་ཉིན་མཇལ་ཡོང་།